ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་296 དེ་གཅིག་གསན་ནས་ཟེར་སོང་། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་296 གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ག་རེ་སྐོར་ལ་བཤད་འདུག་ལབ་ན། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་དཔེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་རེད་བ། དེ་ཅང་ད་དམིགས་བསལ་ད་དེ་རིང་གི་ཉིན་མོ་དེ་ཡང་ཏིག་ཙམ་ད་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་རྒྱུ་དེ་རིགས་ད་ག་ད་ཉིན་མོ་གལ་ཆེ་བོ་ཅིག་ག་ད་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་དེ་རིང་གི་ཉིན་མོ་དེ་ཨ་ནི་ད་གང་ལྟར་ན་ནིང་ད་ལྟ་སྤྱི་ཟླ་2 པ། ན་ནིང་ད་ལྟ་2022 ཀྱི་སྤྱི་ཟླ་2 པ་གི་ཚེས་24 ནས་འགོ་བཙུགས་བྱས་ཨ་ནི་ད་ད་ལོ་དེ་ད་2023 གི་ཨ་ནི་སྤྱི་ཟླ་2 པ་གི་ཚེས་24 དེ་རིང་བར་དུ་གང་ལྟར་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་བྱས་ཨ་ནི་ལོ་གཅིག་ཏག་ཏག་འཁོར་བའི་དེ་འདྲས་ཀྱི་ད་ཉིན་མོ་གལ་ཆེ་བོ་ཞིག་གང་ལྟར་དེ་རིང་ཅིག་འཁེལ་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་རིང་གི་ཉིན་མོ་དེ་ཨ་ནི་ཡང་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་རྒྱུ་དེ་རིགས་ཀྱི་ད་གང་ལྟར་ཉིན་མོ་གལ་ཆེ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་ཉིན་ད་ལྟ་ཉིན་མོ་དེ་གལ་ཆེ་བོ་ཆགས་ནང་ལྟར་གྱི་ཨ་ནི་ད་གང་ལྟར་ད་ལྟ་བར་དུ་ད་གང་ལྟར་ཁོ་གཉིས་འཛིང་བྱས་ཨ་ནི་ལོ་གཅིག་འཁོར་བའི་དེ་རིང་ཉིན་མོ་ཅིག་ཆགས་ཡོད་རེད་བ། ད་གང་ལྟར་ཁོ་གཉིས་འཛིང་བྱས་ལོ་གཅིག་འགྲོ་གི་ཡོད་པ་ཡིན་ན་ད་རུང་གང་ལྟར་ཁོ་གཉིས་ཀྱི་ད་དམག་ཡིན་ན་ཡང་མིན་ཁོ་གཉིས་ཀྱི་དཀའ་ངལ་དེ་ད་རུང་ཡང་གང་ལྟར་དེ་རིང་མཚམས་བཞག་ཡ་ཡིན་ན་རེད། ཡང་མིན་ད་རུང་ཡང་དེ་ཏིག་གང་ལྟར་ད་ཡག་གི་ཕྱོགས་ལ་འགྲོ་གི་ཡོད་པའི་བཟོ་ཞིག་ད་ལྟའི་ཆ་ལ་རྩ་བ་ཉིད་ནས་ཡོད་མ་རེད། རེད་བ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ད་རུང་ཡིན་ན་གང་ལྟར་ད་དཔེ་དེ་ཞེད་སྣང་ཚ་རུ་འགྲོ་ཡ་ཡིན་ན་རེད། ཡང་མིན་ད་རུང་ཡིན་ན་གང་ལྟར་ཤུགས་ཆེ་བོ་ཞིག་འཛིང་ཡས་ཀྱི་དེ་འདྲའི་གང་ལྟར་ད་དཔེ་འཆར་གཞི་དང་དེ་འདྲའི་གི་གྲ་སྒྲིག་ཅིག་མ་གཏོགས་ཨ་ནི་ཡང་ཕན་ཚུན་གཉིས་བར་ལ་དེ་འདྲའི་སྐད་ཆ་བཤད་ཡ་ཡིན་ན་རེད། ཡང་མིན་ཕན་ཚུན་གཉིས་བར་ལ་དེ་འདྲའི་གུ་ཡངས་ཀྱི་བསམ་བློ་བཟོ་འདྲ་བཏང་རྗེས་ཨ་ནི་གྲོས་མོལ་བྱེད་ཡས་ཀྱི་དེ་འདྲའི་གི་ད་རྣམ་འགྱུར་བཟོ་འདྲ་ཅིག་ཨ་ནི་རྩ་བ་ཉིད་ནས་ཡོད་མ་རེད། རེད་བ། ད་དེ་ཡང་སྤྱིར་བཏང་དེ་ད་དམག་དེ་ཤོར་བྱས་ལོ་གཅིག་འཁོར་གྱི་ཡོད་རེད། ད་ལོ་གཅིག་འཁོར་བ་ལ་གཞིགས་པའི་ཡང་ཏིག་ཙམ་ད་ཁོ་དཀའ་ངལ་དེ་སེལ་དེ་རིགས་ཐབས་ཤེས་བྱེད་དགོས་མཁན་འདྲ་ཅིག་ཡོད་རེད་དེ། ཡིན་ན་ད་དེ་འདྲའི་གི་ད་ལྟ་ཕའི་འགྱུར་བ་བཟོ་འདྲ་ཅིག་ཨ་ནི་ད་ལྟ་བར་དུ་རྩ་བ་ཉིད་ནས་མཐོང་ཡ་ཅིག་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ཁོ་གཉིས་དམག་ཤོར་རྗེས་ཨ་ནི་ལོ་གཅིག་འཁོར་བའི་ཉིན་མོ་དེ་ཨ་ནི་དེ་རིང་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་ད་གང་ལྟར་ར་ཤི་ཡ་ལབ་མཁན་དེ་གི་ཡུཀ་རེན་ལ་དམག་བརྒྱབ་པའི་དེ་འདྲའི་གི་ད་ལོ་རྒྱུས་ཀྱི་དེ་འདྲའི་གི་ཉི་མ་གལ་ཆེ་བོ་ཅིག་ཨ་ནི་དེ་རིང་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེ་ལ་ཨ་ནི་ད་དེ་རིང་གི་ཉི་མ་དེ་ག་ཚོད་གལ་ཆེ་བའི་སྐོར་ལ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཅང་ད་དེ་མཉམ་དེ་ད་ང་ཚོ་ག་རེ་ཟེར་ད་ཕའི་ད་ད་ལྟའི་ཆ་ལ་ཕའི་ད་ད་ར་ཤི་ཡ་དང་ཨ་ནི་ད་ད་ཡུཀ་རེན་གཉིས་ཀྱི་དེ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་ང་ཚོ་འགྲོ་གི་འདུག་ལ་ང་ཚོ་གཅིག་ཕའི་ལྟ་ག་འགྲོ་བས་ན་ཨ་ནི་ད་ད་ལྟའི་ཆ་ལ་ཕའི་ད་ད་ང་ཚོ་དམག་ས་གི་ནང་ལ་ཨ་ནི་ཡང་དེར་དམིགས་བསལ་གྱི་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་དེ་རིགས་ཀྱི་འགྱུར་བ་གལ་ཆེ་བོ་ཞེ་པོ་དེར་ད་དམིགས་བསལ་ད་ལྟ་གས་མཐོང་ཡ་མི་འདུག་རེད་བ། ད་དེ་ད་ནི་འགྱུར་བ་གལ་ཆེ་བོ་དང་ཡང་དེ་ད་གནས་ཚུལ་གསར་བ་ད་དེ་དམིགས་བསལ་ག་ལ་ཟེར་ན་ད་དེ་གཅིག་ལ་རྒྱལ་ཁ་ཐོབ་པས་དང་ཡང་མ་གཅིག་ཞེ་པོ་ཤོར་བས་དེ་འདྲས་ཀྱི་ད་གནས་ཚུལ་བཟོ་འདྲ་ཅིག་ད་དེ་ཆ་ལ་དམིགས་བསལ་ཅིག་གས་མཐོང་ཡ་མི་འདུག་རེད་བ། དེ་མ་གཏོགས་ཨ་ནི་ཡང་ཁོ་གཉིས་ཕའི་ནང་ལ་དེ་རེད་འཛིང་གི་མེད་པའི་བཟོ་འདྲ་འདྲ་བོ་ཡིན་ན་རེད། ཡང་མ་ནི་ཁོ་གཉིས་ཕའི་ནང་དམག་མཚམས་བཞག་ཡོད་དེ་རེད་བཟོ་འདྲ་རྩ་བ་ཉིད་ནས་ཡོད་མ་རེད་བ། ད་དེ་ཡང་གང་ལྟར་ཁོ་གཉིས་ཉི་མ་ཉི་མ་ལ་ཤུགས་ཆེ་བོ་འཛིང་ཡ་རེད་བ། ཨ་ནི་དེ་འཛིང་ཡ་དེ་ནང་ལོགས་གང་ལྟར་ཕན་ཚུན་གཉིས་ཆ་ལ་དེ་འདྲས་ཀྱི་ད་དམག་མི་ལ་རྨས་སྐྱོན་ཕོག་ཡ་ཡིན་ན་རེད། ཡང་མ་ནི་དམག་མི་ག་ལ་གང་འཚམ་གྲོངས་འགྲོ་ཡ། ཡང་མ་ནི་མཚོན་ཆ་ག་ལ་གང་འཚམ་གཏོར་ཡ་གི་དེ་འདྲས་གང་ལྟར་གནས་ཚུལ་དེ་ཨ་ནི་ད་གང་ལྟར་ཉི་མ་རྟག་པར་ཅིག་ཡོང་ཡ་ཆགས་ཀྱི་རེད་བ། ད་ཡིན་ན་དེ་འདྲས་ཀྱི་གནས་ཚུལ་ཞིག་ཡོང་གི་ཡོད་ན་ཡང་གཅིག་ལ་ཞེ་པོ་རྒྱལ་ཁ་ཐོབ་པ་དང་ཨ་ནི་གཅིག་ཞེ་པོ་ཤོར་ཡ་གི་དེ་འདྲས་གནས་ཚུལ་ཅིག་ཨ་ནི་ད་ལྟ་བར་དུ་དམིགས་བསལ་ཅིག་གོ་ཡ་མི་འདུག་རེད་བ། ཨ་ནི་དམིགས་བསལ་དཔེར་ན་ཆ་བཞག་ན། ཨ་ནི་ད་དེ་ལྟར་ཁ་སང་ཐོག་ད་ར་ཤི་ཡའི་ངོས་ནས་ཤུགས་ཞེ་པོ་བརྒྱབ་བྱས་གང་ལྟར་ད་དེ་རིང་གི་ཉིན་མོ་དེ་མ་སླེབས་ཀྱི་སྔོན་ལ་ཨ་ནི་ད་ང་ཚོ་ཡུཀ་རེན་གྱི་ས་ཁུལ་དེ་འདྲ་བག་མུར་དེ་ཟ་ཡ་གི་ཐབས་ཤེས་ཞེ་པོ་བྱས་ཡོད་དེ། ཡིན་ན་ད་ལྟ་བར་དུ་ཨ་ནི་ཡུཀ་རེན་གྱི་ས་ཁུལ་དེ་འདྲ་བག་མུར་དེ་ཟ་ཐུབ་ཡོད་པའི་དེ་འདྲ་གི་གནས་ཚུལ་ཅིག་ད་ལྟ་གས་དམིགས་བསལ་ཅིག་གོ་ཡ་མི་འདུག་རེད་བ། འོ་དེ་འདྲ་སོང་ཙང་། ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ཕེ་ད་ད་དམག་ས་གི་ནང་ལ་ཨ་ནི་དམིགས་བསལ་གྱི་དེ་རེད་ད་གནས་ཚུལ་གལ་ཆེ་བོ་ཞེ་པོ་ཅིག་གས་མི་འདུག་རེད་བ། ཨ་ནི་ད་དེ་ཚོའི་སྐོར་ལ་ཨ་ནི་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་ཅང་ད་དེ་མཉམ་དུ་ང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་སྤྱི་ཟླ་2 པ་གི་ཚེས་ད་ལྟ་ང་ཚོ་21 22 དེ་ཚོ་ནང་ལ་ད་ལྟ་ང་ཚོ་ཨ་རི་གི་སྲིད་འཛིན་བྷའི་ཌེན་དེ་ད་ལྟ་ང་ཚོ་ད་ཡུཀ་རེན་ནང་ལ་འགྲོ་སོང་ཨ། ཨ་ནི་ཡུཀ་རེན་ནང་འགྲོ་བ་ཙམ་མ་ཟད་ཨ་ནི་ད་གང་ལྟར་པོ་ལན་དང་དེ་ཚོ་ག་ལ་གང་འཚམ་ཅིག་ལ་དེ་རིགས་ཀྱི་འཚམས་གཟིགས་བཟོ་འདྲ་ཅིག་གང་ལྟར་འགྲོ་ཡ་ཅིག་ཆགས་སོང་ཨ། ཨ་ནི་འདི་གི་འཚམས་གཟིགས་སའི་སྐབས་སུ་ཨ་ནི་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་ངོས་ནས་ཨ་ནི་ཡང་ད་ལྟ་ཤར་ཡུ་རོབ་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་འདི་རྒྱལ་ཁབ་གལ་ཆེ་བོ་ཁ་ཤས་ཅིག་མཉམ་དུ་ཨ་ནི་ཡང་དེ་རིགས་ཀྱི་ཚོགས་འདུ་གནད་འགག་ཅན་ཅིག་ཚོགས་ཤག་རེད་བ། ཨ་ནི་དམིགས་བསལ་ད་ཤར་ཡུ་རོབ་ནང་ལ་ཡོད་རྒྱུ་རྒྱལ་ཁབ་དེ་ཚོ་ཡང་ད་དེ་ལྟ་རྒྱལ་ཁབ་ཕལ་ཆེར་དགུ་ཙམ་ཡོད་རེད་བ། ཨ་ནི་དེའི་རྒྱལ་ཁབ་དགུ་དེའི་ནང་ལ་ཡང་ཁོ་རང་ཚོ་དེ་རིགས་ཚོགས་པ་ར་ཡོད་རེད་བ། ཨ་ནི་དེ་ཚོགས་པ་དེ་མིང་ལ་ད་ལྟ་དེ་ལ་རེད། ཕལ་ཆེར་བུ་ཀ་སི་ལབ་མཁན་ཅིག་ཡིན་ཟེར་འདུག་རེད་བ། ཨ་ནི་བུ་ཀ་སི་ལབ་མཁན་དེ་རིགས་ཚོགས་པ་ཅིག་ཡ་ད་ལྟ་དཔེར་ན་ང་ཚོ་ད་ལྟ་ཤར་ཡུ་རོབ་ཀྱི་རྒྱལ་ཁབ་ད་ལྟ་ང་ཚོ་དེ་ག་རེ་ཟེར་དེ། ད་ལྟ་བལ་ཏིག་ས་ཁུལ་ནང་ལ་རྒྱལ་ཁབ་གསུམ་ཡོད་བ། ད་ལ་ཏི་ཝི་དང་ལི་ཐུ་ནི་ཡ་དང་ཨི་སི་ཊོ་ནི་ཡ་རེད། ཨ་ནི་ད་ལྟ་འོག་ལ་སོ་ལོ་ཝ་ཀི་ཡ་དང་ད་ལྟ་ག་རེ་ཟེར་དེ་བལ་གྷི་རི་ཡ་དང་རོ་མེ་ནི་ཡ་མང་པོ་ཡོད་བ། འོ་ཁོང་ཚོ་གང་ལྟར་ རྒྱལ་ཁབ་དགུ་ཟེར་ཁོ་རང་ཚོ་དེ་འདྲ་གི་ཚོགས་པ་ཅིག་ཟེར་རེད་བ། འོ་དེ་རྒྱལ་ཁབ་དགུ་དེ་ད་དེ་འདྲ་གི་དཔོན་རིགས་གལ་ཆེ་བོ་དང་ནི་བྷའི་ཌེན་དང་ཐུག་བྱས་ཨ་ནི་ཡང་འགོ་ནས་དེ་འདྲ་གི་ད་གྲོས་མོལ་གི་བཟོ་འདྲ་བྱས་ནས་ཡང་ན་འགོ་ནས་གི་དེ་ད་ག་ན་དེ་གྲ་སྒྲིག་བཟོ་འདྲ་འཆར་གཞི་བཟོ་འདྲ་ཅིག་ག་ན་བཏིང་ཡས་ཅིག་ཆགས་ཀྱི་འདུག་རེད་བ། ད་དེ་ཡང་ད་ལྟ་གྲ་སྒྲིག་དང་འཆར་གཞི་བཏིང་གི་གནད་འགག་ག་པར་ཐུག་ལབ་ན་ཨ་ནི་ད་གལ་སྲིད་ད་ལས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གི་དམག་དེ་ནང་ལ་ཨ་ནི་ར་ཤི་ཡ་ལ་རྒྱལ་ཁ་ཤུགས་ཆེ་བོ་ཞིག་ཐོབ་པ་ཡིན་ན་ཨ་ནི་དེ་གི་ཤུགས་ལ་ཡང་ར་ཤི་ཡའི་ངོས་ནས་ཡུཀ་རེན་ཙམ་མ་ཡིན་པ་ཨ་ནི་ཤར་ཡུ་རོབ་ཀྱི་རྒྱལ་ཁབ་དེ་ལ་དཀའ་ངལ་འཕྲད་དེ་འདྲ་གི་ཉེན་ཁ་ཅིག་ཁོ་ད་ལྟའི་ཆ་ལ་ཤུགས་ཆེ་བོ་ཡོད་པར་བརྟེན་བྱས་ཨ་ནི་འགོ་ནས་ཡང་དེ་འདྲའི་ཁོང་ཚོ་ཕར་ཚོགས་འདུ་གལ་ཆེ་བོ་ཚོགས་ཡི་ཚོགས་པ་ཆགས་ཀྱི་འདུག་རེད་བ། ཨ་ནི་ཚོགས་འདུ་ཚོགས་པ་ཙམ་མ་ཟད་ཨ་ནི་ད་ལྟའི་ཆ་ལ་ད་ནེ་ཊོ་གི་ངོས་ནས་ཨ་ནི་ད་ལྟ་བལ་ཏིག་ས་ཁུལ་ནང་ལ་ཡོད་རྒྱལ་ཁབ་གསུམ་དང་ད་ལེ་ཏི་ཝི་ཡ་དང་ལི་ཐུ་ནི་ཡ་དང་ཨི་སི་ཊོ་ནི་ཡ་རེད་བ། འོ་ཁོང་ཚོ་གི་ནང་ལ་ཨ་ནེ་ཊོ་གི་དམག་མི་དེ་ད་རྦད་དེ་མང་རུ་བཏང་གི་ལ་རེད་བ། ད་སྤྱིར་བཏང་དེའི་རྒྱལ་ཁབ་གསུམ་ནང་ལ་ད་ནེ་ཊོ་གི་དམག་མི་སྔོན་མ་རང་ནས་ཡོད་རེད་དེ། ཡིན་ན་ད་ད་ལྟའི་ཆར་ཏོག་ཙམ་གང་ལྟར་མང་རུ་བཏང་ཡིན་དེ་འདྲའི་གང་ལྟར་ཁོང་ཚོ་གི་ད་ཕར་གྲོས་འཆར་བཟོ་འདྲ་ཅིག་བྱུང་ཤག་རེད་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆར་སྤྱིར་བཏང་ད་ལྟ་ང་ཚོ་ནེ་ཊོ་གི་ངོས་ནས་ད་ལྟ་དཔེ་གྲ་སྒྲིག་ཞེ་པོ་བྱས་ཏེ། རོ་དེ་ཡང་དཔེར་ན་ནེ་ཊོ་གི་གྲ་སྒྲིག་ཤུགས་ཆེ་བོ་ག་པར་ཞིག་ལབ་ན་ཨ་ནི་པོ་ལན་གྱི་ནང་ལ་དཔེ་ཤུགས་ཆེ་བོ་བྱས་ཏེ་ད་དོ་དོ་ཆ་ན་འཛིང་ཆོག་ཆོག་བྱས་བསྡད་རེད་ཕའི་ནང་ལ་རེད་བ། ད་དེ་ཡང་ད་ཁོ་ཚོ་ནེ་ཊོ་དེ་ཚོ་ག་རེ་བྱེད་ལབ་ན་ཨ་ནི་གལ་སྲིད་ཡུཀ་རེན་ཞེ་པོ་ཤོར་ཨ་ནི་ཡུཀ་རེན་ལ་དཀའ་ངལ་ཞེ་པོ་འཕྲད་ཡོད་ན་ཨ་ནི་དེ་ནི་ཐད་ཀར་གང་ལྟར་ཡུཀ་རེན་གྱི་འགྲམ་ཐད་ཀར་ལ་པོ་ལན་ཡོད་རེད་བ། ཨ་ནི་པོ་ལན་ལ་ཚུར་ཡང་ར་ཤི་ཡའི་དཀའ་ངལ་འཕྲད་དེ་འདྲ་གི་ཉེན་ཁ་ཞིག་མཐོང་བ་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་པོ་ལན་གྱི་ནང་ལ་དཔེ་ད་ལྟ་ནེ་ཊོ་གི་དམག་མི་ཚང་མ་གྲ་སྒྲིག་ཨ་ནི་དཔེ་ན་མཚོན་ཆ་ཚང་མ་གྲ་སྒྲིག་བྱས་ཤག་དཔེར་ན་ཕའི་ནང་ལ་ཡོད་རྒྱུ་གི་ད་ལྟ་དམག་དཔོན་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་གལ་སྲིད་ར་ཤི་ཡའི་ངོས་ནས་གང་ལྟར་ད་ཡུཀ་རེན་དང་འགལ་བྱས་ཚུར་པོ་ལན་ལ་ད་མཚོན་ཆ་བཟོ་འདྲ་གཞུ་ཡ་ཡིན་ན་རེད་ཡང་མིན་ན་ཚུར་པོ་ལན་ལ་དཀའ་ངལ་འཕྲད་ཡོད་ན་ཨ་ནི་ང་ཚོ་རྦད་དེ་གྲ་སྒྲིག་གཙང་མ་གཙང་རྐྱང་ཡིན། ད་ག་རེ་གྲ་སྒྲིག་གཙང་མ་གཙང་ཡིན་ན་ཨ་ནི་ཕར་གཏོར་ཤག་ཤག་དང་ཕར་འཛིང་ཤག་ཤག་གི་དེ་འདྲའི་གྲ་སྒྲིག་ཡིན་ལབ་ནས་དེ་འདྲའི་གང་ལྟར་སྐད་ཆ་ཅིག་ད་ལྟའི་ཆར་བཤད་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་ཕར་ད་ཤར་ཡུ་རོབ་ཀྱི་ནང་ལ་ད་གང་ལྟར་ཏོག་ཙམ་གང་ལྟར་ད་དེ་བདེ་སྲུང་གི་སྒང་ནས་ད་ནམ་རྒྱུན་དང་མ་འདྲ་ཡི་ཏོག་ཙམ་དེ་ཤུགས་ཆེ་རུ་བཏང་ཡིན་ན་ཡང་མིན་ན་ཕའི་ནང་ལ་ཏོག་ཙམ་གང་ལྟར་ད་གྲ་སྒྲིག་ཤུགས་ཆེ་བོ་བྱས་ཅིག་ཆགས་ཀྱི་འདུག་བ། ད་དེ་ཡང་ད་ལྟ་ང་ཚོ་གནད་འགག་དེ་ག་རེ་བྱས་ལབ་ན་ཨ་ནི་ད་ད་ལན་ད་ལྟ་ཨ་རི་གི་སྲིད་འཛིན་བྷའི་ཌེན་དེ་ད་ལྟ་ང་ཚོ་ཕར་ཡུཀ་རེན་དང་པོ་ལན་ཨ་ནི་དམིགས་སུ་བཀར་གྱི་ཤར་ཡུཀ་རེན་ལ་རྒྱ་ཤར་ཡུཀ་རེན་ཤར་ཡུ་རོབ་ཀྱི་རྒྱལ་ཁབ་དང་འགྲོ་གི་གནད་འགག་དེ་ཡང་ཏོག་ཙམ་གང་ལྟར་ཁོ་ཚོ་མཉམ་དུ་རྦད་དེ་ཁ་ལོ་ད་གང་ལྟར་ཨ་རི་དེ་ག་དུས་ཡིན་ན་ཡེ་ཏོག་ཏོག་ཡིན་ན་ཡང་མིན་ན་ད་གང་ལྟར་ཁོ་ཚོ་ལ་ཏོག་ཙམ་གང་ལྟར་ཨ་རི་གི་ངོས་ནས་ད་གང་ལྟར་རྒྱབ་སྐྱོར་ཤུགས་ཆེ་བོ་ཞིག་བྱེད་ཀྱི་དེ་འདྲ་གི་རྣམ་འགྱུར་བསྟན་བཞིན་དུ་ཨ་ནི་འགྲོ་ཡོད་པ་དེ་གང་ལྟར་གསལ་བོ་གསལ་རྐྱང་ཅིག་ཆགས་ཡོད་རེད་བ། ཨ་ནི་ད་དེ་འགྲོ་བ་ནང་ལྟར་གྱི་ཨ་ནི་ཕའི་ནང་ལ་ཏོག་ཙམ་ད་གང་ལྟར་དེ་ཤར་ཡུ་རོབ་ནང་ལ་ཡོད་རྒྱལ་ཁབ་ཚོ་ནང་ལ་ཡང་ཏོག་ཙམ་ད་ནེ་ཊོ་གི་དམག་མི་མང་རུ་བཏང་ཡ་ཡིན་ན་རེད་ཡང་མིན་ན་ད་ནེ་ཊོ་གི་མཚོན་ཆ་དེ་མང་རུ་བཏང་ཡ་ཡིན་དེ་འདྲའི་སྐད་ཆ་བཤད་ཡོད་སྐབས་སུ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ནེ་ཊོ་ཨ་རི་ཁོ་ཚོ་གི་ངོས་ནས་གང་ལྟར་ད་ཁྱེད་ཡོང་བའི་ནེ་ཊོ་ཁོ་རང་གི་རྒྱལ་ཁབ་ནེ་ཊོ་གི་ཚོགས་མི་ཡིན་ན་རེད་ཡང་མིན་ན་དམིགས་སུ་བཀར་བྱས་ཨ་ནི་ད་ལྟ་ང་ཚོ་ཤར་ཡུ་རོབ་ནང་ལ་ཡོད་རྒྱུ་དེ་འདྲའི་ནེ་ཊོ་གི་ཚོགས་མི་ཚོ་ད་རྦད་དེ་སྲུང་སྐྱོབ་ཞེ་པོ་བྱས་ཡིན་པའི་དེ་འདྲའི་གང་ལྟར་ད་ཕའི་བརྡ་བཟོ་འདྲ་གསལ་བོ་གསལ་རྐྱང་ཞིག་བལྟས་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མ་ན་གང་ལྟར་ད་ལན་བྷའི་ཌེན་འགྲོ་ཡས་དེ་ནང་ལ་ཡང་དེ་འདྲའི་ད་གནས་ཚུལ་གལ་ཆེ་དང་འགྱུར་བ་དེ་འདྲ་འདྲ་བོ་ཅིག་སླེབས་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་ར་དེ་ད་ང་ཚོ་ད་སྤྱི་ཟླ་2་པ་གི་ཚེས་24་དེ་མ་སླེབས་སྔོན་ལ་ད་སྤྱི་ཟླ་2་པ་གི་ཚེས་23་དེ་ནང་ལ་ཨ་ནི་ཡང་ད་ལྟ་ང་ཚོ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ཡང་དེ་རིང་གཏམ་བཤད་གལ་ཆེ་བོ་ཞིག་གང་ལྟར་ཅིག་བྱས་རེད་བ། ད་དེ་ཡང་ད་ལྟ་པུ་ཏིན་གྱིས་གཏམ་བཤད་ག་རེ་བྱས་ལབ་ན་ཨ་ནི་ད་གང་ལྟར་ར་ཤི་ཡའི་ད་དེ་འདྲའི་རྡུལ་ཕྲན་མཚོན་ཆ་འཁུར་མཁན་གྱི་དེ་འདྲའི་གི་མཚོན་ཆ་ཡིན་ན་རེད། ཡང་མིན་རྡུལ་ཕྲན་མཚོན་ཆ་ད་ཕར་ཚུར་གང་ལྟར་གཏོར་ཐུབ་མཁན་གྱི་དེ་འདྲའི་གི་ད་མ་ལག་བཟོ་འདྲ་ཅིག་རེད་བ། འོ་ད་དེ་ཞེ་བོ་ཞིག་གང་ལྟར་མང་རུ་བཏང་གི་ལབ་མཁན་དེ་འདྲའི་གི་ད་ཡང་གཏམ་བཤད་གལ་ཆེ་བོ་ཞིག་བྱས་ཡོད་རེད་བ། ད་དེ་ཡང་དཔེར་ན་རྡུལ་ཕྲན་མཚོན་ཆ་འཁུར་མཁན་དཔེར་ན་ང་ཚོ་མཚོ་བརྒྱུད་ནས་འཁུར་མཁན་མཚོ་བརྒྱུད་ནས་འཁུར་མཁན་ཡང་ད་མཚོ་གྲུ་གཟིངས་ལབ་རེད་བ། གྲུ་གཟིངས་བརྒྱུད་ནས་འཁུར་མཁན་ཡང་ཡོད་རེད། ཡང་མིན་ན་གནམ་གྲུ་བརྒྱུད་ནས་འཁུར་མཁན། ཡང་མིན་ན་ས་ཐོག་རང་ནས་ཡང་གཡུག་ཐུབ་མཁན་དེ་འདྲའི་མཚོན་ཆ་དེ་ཡོད་རེད་བ། ད་རྡུལ་ཕྲན་མཚོན་ཆ་གཡུག་ཐུབ་མཁན་གྱི་རེད་བ། འོ་དེ་གི་རིགས་དེ་ཨ་ནི་ཞེ་བོ་ཞིག་མང་རུ་བཏང་གི་ལབ་མཁན་དེ་འདྲའི་གི་གཏམ་བཤད་གལ་ཆེ་བོ་ཞིག་མདང་དགོང་ཐོག་ད་པུ་ཏིན་གྱིས་བྱས་ཅིག་ཆགས་ཀྱི་འདུག་རེད་བ། དཔེར་ན་འདིའི་ནང་ལ་མཚོན་ཆ་གལ་ཆེ་བོ་ཞིག་ད་ལྟ་ང་ཚོ་དབྱིན་ཇིའི་སྐད་ནས་ཤོད་ན་ཧའི་པར་སོ་ནིག་ལབ་རེད་བ། ཨ་ནི་ཧའི་པར་སོ་ནིག་ལབ་མཁན་དེ་གིས་རྡུལ་ཕྲན་མཚོན་ཆ་འཁུར་ཐུབ་ཀྱི་རེད་བ། ཨ་ནི་འདིའི་མཚོན་ཆ་དེ་རྡུལ་ཕྲན་མཚོན་ཆ་འཁུར་ཐུབ་པ་ཙམ་ཧང་སང་མགྱོགས་པོ་ཡོད་ལ། ད་དཔེ་དེ་ད་ལྟ་ང་ཚོ་གི་སྐད་ལབ་ར་སྐད་ལས་ད་ཐེངས་མ་ལྔ་དེ་མགྱོགས་ཡོད་ལ་རེད་བ། འོ་དེའི་མཚོན་ཆ་དེ་གང་ལྟར་ཞེ་བོ་ཞིག་མང་རུ་བཏང་གི་ལབ་མཁན་དེ་འདྲ་གི་གཏམ་བཤད་གལ་ཆེ་བོ་ཞིག་ཡང་མདང་དགོང་ད་པུ་ཏིན་གྱིས་བྱས་བསྡད་ཀྱི་རེད་བ། ཨ་ནི་དམིགས་བསལ་དེ་གི་གཏམ་བཤད་དེ་གལ་ཆེ་བོ་ག་རེ་བྱས་ལབ་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་བྱས་ལོ་གཅིག་འགྲོ་བའི་ད་ཉི་མ་དང་ཁ་ལོ་ད་ཁ་ས་ད་རང་དེ་གཏམ་བཤད་བྱེད་སྐབས་སུ་ཨ་ནི་དེ་གི་ཤུགས་ལ་དཔེ་དེ་པུ་ཏིན་གྱི་ཁ་ལ་ཕའི་སྐད་ཆ་དེ་བཤད་སྐབས་སུ་ད་དམག་མཚམས་བཞག་ཡ་ཡིན་ན་རེད། ཡང་མིན་ན་ད་གྲོས་མོལ་བྱས་བྱས་དེ་དཀའ་ངལ་དེ་སེལ་གྱི་ཡིན་ལབ་ཡ་གི་ཚབ་ལ་ད་རུང་ཡིན་ན་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཡ་དེ་འདྲའི་རྣམ་འགྱུར་བསྟན་པའི་སྐབས་སུ་ཨ་ནི་དེ་ད་ལྟ་ལམ་སང་དམག་མཚམས་བཞག་ཡ་འདོད་པ་མེད་པའི་བཟོ་འདྲ་ཡིན་ན་རེད། ཡང་མིན་ན་ད་རུང་ཡང་ཤུགས་ཆེ་བོ་ཞིག་འཛིང་ཡ་ཡི་དེ་ནི་གི་གང་ལྟར་རྣམ་འགྱུར་བཟོ་འདྲ་ཞིག་བསྟན་གྱི་རེད་བ། ཡང་མིན་ན་ཕྱོགས་གཅིག་ནས་ཡང་དེ་ང་ཚོ་བསམ་བློ་ཡག་ག་བཟོ་འདྲ་བཏང་ན་ཨ་ནི་ཡང་པུ་ཏིན་གྱིས་ནས་དེ་འདྲའི་རྡུལ་ཕྲན་མཚོན་ཆ་སོགས་ཡང་ཁ་ལ་ཁུར་བྱས་ཨ་ནི་ཡུཀ་རེན་དང་དེ་ལྟར་ཡང་ཨ་རི་ཚོ་ལ་དེ་འདྲའི་སྡིགས་ར་བཟོ་འདྲ་སྤྲད་བྱས་ཡང་དཀྱིལ་མ་འདིར་གྲོས་མོལ་ཅིག་ཁོ་ལམ་བར་བ་ཅིག་བཙལ་ཡ་ཐབས་ཤེས་ཡང་དེ་འདྲ་ཡང་བྱེད་སྲིད་རེད་བསམ་གྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་མདང་དགོང་དང་ཡང་པུ་ཏིན་གྱི་ངོས་ནས་ སྒོ་ནས་ཡང་དེ་འདྲའི་སྐད་ཆ་གལ་ཆེ་བོ་ཞིག་བཤད་ཅིག་ཆགས་ཡོད་འདུག་བ། ཨ་ནི་དམིགས་བསལ་དེའི་སྐད་ཆ་དེ་ཡང་གནད་འགག་ཅིག་ག་རེ་བཤད་ལབ་ན། ད་འདི་ད་ལྟ་དེང་སང་ཉེ་ཆར་ད་ལྟ་ང་ཚོ་སྤྱི་ཟླ་2་པ་གི་ཚེས་21 22་དེ་ཚོ་ནང་ལ་ཨ་ནི་པུ་ཏིན་གྱིས་ད་ལྟ་དེ་ར་ཤི་ཡའི་གྲོས་ཚོགས་ནང་ལ་གཏམ་བཤད་གལ་ཆེ་བོ་ཞིག་བྱས་སོང་བ་རེད་བ། ཨ་ནི་འདི་གཏམ་བཤད་དེ་ནང་ལ་པུ་ཏིན་གྱིས་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ན། ད་འདི་ད་ལྟ་ཨ་རི་དང་ད་ལྟ་ང་ཚོ་འདི་ག་རེ་ཟེར་ར་ཤི་ཡ་གཉིས་བར་ལ་དེ་རིགས་ཀྱི་ཆིངས་ཡིག་གལ་ཆེ་བོ་ཞིག་ད་ལྟ་ང་ཚོ་ཨིན་ཇི་སྐད་ཤོད་ན་ནིའུ་སི་ཊར་ཊི་ཊི་རི་ཊི་ལབ་རེད་བ། ཨ་ནི་འདི་གི་ཆིངས་ཡིག་དེ་རྡོག་རྡོག་ཤོད་ན་གང་ལྟར་ཨ་རི་དང་ར་ཤི་ཡ་གཉིས་བར་ལ་ད་གང་ལྟར་དེའི་ཆིངས་ཡིག་དེ་བཞག་རྗེས་ཨ་ནི་མཚོན་ཆ་ཞེད་སྣང་ཚ་བོ་དེ་ཚོ་བཟོ་ཡ་ཉུང་རུ་བཏང་ཡ། རེད་བ། ཨ་ནི་ཉུང་རུ་བཏང་ཙམ་མ་ཟད་ཨ་ནི་རྦད་དེ་དེ་ད་གང་ལྟར་བེད་སྤྱོད་ལོ་ག་ལ་གང་འཚམ་ཅིག་བཏང་ད་ཆིངས་ཡིག་ནང་ལ་ཁོ་ཚོས་ཕར་ལོ་ཚད་ཞིག་བཞག་རེད་བ། ཨ་ནི་དེ་གི་རིང་ལ་བེད་སྤྱོད་བྱེད་ཀྱི་མིན་ལབ་མཁན་དེ་འདྲས་ཀྱི་གང་ལྟར་ཆིངས་ཡིག་གལ་ཆེ་བོ་ཅིག་བཞག་རེད་བ། འོ་དེའི་ཆིངས་ཡིག་དེ་ནི་ཨ་ནི་ར་ཤི་ཡ་དེ་ཡང་དེ་ད་དེ་ཚེ་ག་ལ་གང་འཚམ་ཅིག་ད་གང་ལྟར་དེ་གང་ལྟར་དེ་ཁ་ལོ་ང་ཚོ་ལོ་ཁ་ཤས་རིང་ཕྱིར་འཐེན་བྱེད་ཀྱི་ཡིན་ལབ་མཁན་དེ་འདྲས་གང་ལྟར་གཏམ་བཤད་གལ་ཆེ་བོ་ཅིག་པུ་ཏིན་གྱིས་བྱས་སོང་བ། འོ་དེ་བྱས་པའི་རྗེས་ད་ག་རང་ལ་ཨ་ནི་ཡང་རྡུལ་ཕྲན་མཚོན་ཆ་དང་འབྲེལ་བ་ཅིག་སྐད་ཆ་བཤད་སྐབས་སུ་ཨ་ནི་ཡང་དེ་དུས་སུ་གནད་འགག་ཆགས་ཀྱི་ཡོད་རེད། ད་དེ་ཡང་ད་ལྟ་འདི་གི་ཆིངས་ཡིག་དེ་ཐད་ཀར་ད་ལྟ་རྡུལ་ཕྲན་མཚོན་ཆ་དང་འབྲེལ་བ་ཆགས་དེ་ཡོད། ད་དེའི་ཆིངས་ཡིག་དེ་རེད་བ། ཨ་ནི་ད་དེ་གི་ཆིངས་ཡིག་དེ་གང་ལྟར་ད་རྡུལ་ཕྲན་མཚོན་ཆ་དང་འབྲེལ་བ་ཡོད་དེ་རིགས་ཀྱི་མཚོན་ཆ་ཞེད་སྣང་ཚོ་ཉུང་རུ་བཏང་ཡ་ཡིན་ན་རེད། ཡང་མ་འདི་གི་མཚོན་ཆ་དེ་བེད་སྤྱོད་བྱེད་ཀྱི་མེད་ལབ་མཁན་དེ་རིགས་ཀྱི་ཆིངས་ཡིག་ཅིག་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཨ་ནི་ད་དེ་གི་ཆིངས་ཡིག་དེ་ནི་ཕྱིར་འཐེན་བྱེད་ཀྱི་ཡིན་ལབ་རྗེས་ད་ག་རང་ལ་ཨ་ནི་ཡང་མགོ་ནས་ཡ་རྦད་དེ་དེ་འདྲའི་ག་རེ་ཟེར་རྡུལ་ཕྲན་མཚོན་ཆ་དེ་ཚོ་མང་རུ་བཏང་ལབ་སྐབས་སུ་ཨ་ནི་ཡང་འདི་སྐད་ཆ་དེ་གནད་འགག་ཆགས་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་པ་ན། ཨ་ནི་ད་ད་ལྟའི་ཆ་ལ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱིས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡས་ད་ལྟ་འདི་གི་ད་ལྟ་ཨ་རི་དང་ར་ཤི་ཡ་གཉིས་ཀྱི་ཆིངས་དེ་ཕྱིར་འཐེན་བྱས་ཡོད། ད་རྗེས་ལ་ཡིན་ན་ཡང་དེ་གི་ཤུགས་ལ་ཨ་ནི་ཡང་ཨ་རི་དང་ར་ཤི་ཡ་གཉིས་བར་ལ་སྔོན་མ་ད་ལྟ་གྲང་དམག་གི་སྐབས་སུ་བྱུང་རྒྱུ་དེ་རིགས་ཀྱི་མཚོན་ཆ་འགྲན་བསྡུར་བཏང་ཡ་གི་དུས་ཚོད་དེ་ཤར་གྱི་རེད་མ་རེད་ལབ་མཁན་དེ་འདྲ་གི་ཡང་བགྲོ་གླེང་ཤུགས་ཆེ་བོ་སླེབས་ཡོད་རེད། རེད་བ། ད་དེ་ཡང་ད་ལྟ་སྔོན་མ་གྲང་དམག་གི་སྐབས་སུ་ཆ་བཞག་པ་ན་ཨ་ནི་ད་ལྟ་ང་ཚོ་ཨ་རི་དང་ད་ལྟ་ཨུ་རུ་སུ་གཉིས་བར་ལ་སྤྱིར་བཏང་ཆིངས་ཡིག་མང་པོ་ཡོད་རེད་དེ། ཡིན་ན་མཚོན་ཆ་དེ་ཚོ་ཉུང་རུ་བཏང་ཡ་དང་ཡང་མིན་ན་མཚོན་ཆ་བེད་སྤྱོད་བྱེད་ཁ་ལོ་ད་དེ་བཟོ་ཡ་དེ་ཚོ་ཉུང་རུ་བཏང་ལ་ད་ཞེ་དྲག་ཞེ་དྲག་ཆིངས་ཡིག་ཟེར་ཡ་མ་རེད་བ། འོ་དེའི་སྐབས་སུ་ཁོ་གཉིས་མཚོན་ཆ་བཟོ་ཡ་ལ་ག་ཚད་འགྲན་བསྡུར་བཏང་ས་རེད། རེད་བ། འོ་དེ་འདྲ་བོ་ཡང་ད་ལྟའི་ཆ་ལ་ད་ཡོང་གི་ཡོང་བ་ཡི་གི་ཉེན་ཁ་ཟེར་བ་ཅིག་ཡ་རེད་དོ་དོ་དེ་འདྲའི་གང་ལྟར་ད་ལྟའི་ཆ་ལ་བསམ་ཚུལ་བཤད་མཁན་ཡང་ཡོང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་མདང་དགོང་དུ་ཨ་ནི་ཡང་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་དེ་འདྲའི་གི་གཏམ་བཤད་གལ་ཆེ་བོ་ཅིག་བྱས་ཤག་རེད་བ། ཨ་ནི་དེ་གི་གཏམ་བཤད་དེ་གི་རྗེས་ལ་ཡང་ད་ལྟ་རྡུལ་ཕྲན་མཚོན་ཆ་ད་བེད་སྤྱོད་ད་ཕལ་ཆེར་དེ་ད་བྱེད་ཡ་ཅིག་ཁག་པོ་རེད་བསམ་འདུག་བ། ཨ་ནི་ད་ག་ཚོད་རྡུལ་ཕྲན་མཚོན་ཆ་ད་བེད་སྤྱོད་བྱས་པ་ན། ཨ་ནི་ད་ཡང་གནས་ཚུལ་དེ་ཁོ་རྦད་དེ་ལོགས་ཀ་ཤོར་ཆ་རེད་བ། ཨ་ནི་དེ་ལ་གཞིགས་པའི་བར་ད་པུ་ཏིན་ཁོ་རང་གི་བསམ་བློ་ཞིག་དང་བཏང་གི་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་མདང་དགོང་དུ་ཨ་ནི་པུ་ཏིན་གྱིས་ནས་ཡང་དེ་འདྲ་གི་གཏམ་བཤད་ཀྱི་བཟོ་འདྲ་ལབ་དགོས་རེད་ཡང་དེ་འདྲ་གི་སྐད་ཆ་གལ་ཆེ་བོ་རེ་བཤད་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ཡང་ང་ཚོ་ཁ་ས་ད་ལྟ་དེ་ར་ཤི་ཡའི་ནང་ཨ་ནི་ཡང་ཡུཀ་རེན་གྱི་དམག་དང་ཡང་འབྲེལ་བ་ཡོད་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལན་དེ་ད་ང་ཚོ་དེ་ད་ག་རེ་ཟེར་དེ་ད་སྤྱི་ཟླ་དེ་ད་2་པ་གི་ཚེས་17 18 19་ཚོ་ནང་ལ་ཨ་ནི་ད་དེ་ད་ང་ཚོ་ཕའི་དེ་ད་འཇར་མ་ནི་གི་ནང་ལ་དེ་འདྲ་གི་ད་འཛམ་གླིང་རྒྱལ་སྤྱི་གི་བདེ་འཇགས་ཀྱི་ཆེད་དུ་དེ་རིགས་ཀྱི་ཚོགས་འདུ་གལ་ཆེ་བོ་ཨ་ནི་ང་ཚོ་ཨིན་ཇི་སྐད་ད་མ་སོང་ན་དེ་ད་Munich Security Conference ལབ་ནི་དེ་རིགས་ཀྱི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་སོང་ཨ། ཨ་ནི་དེ་གི་ཚོགས་འདུ་དེ་ནང་ལ་ཨ་ནི་ད་དེ་ད་ང་ཚོ་རྒྱ་ནག་གི་དེ་རིགས་ཀྱི་ད་ཨ་ནི་ད་ཕྱི་སྲིད་བློན་ཆེན་ཟུར་པ་དེ་ད་ཝང་དབྱི་དེ་ཕར་སླེབས་འདུག་ཨ། ཨ་ནི་དེ་སླེབས་ཚར་རེད་རྗེས་ལ་ཝང་དབྱི་དེ་ག་པར་འགྲོ་ལབ་ན་ར་ཤི་ཡའི་ནང་འགྲོ་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཝང་དབྱི་ཕར་ར་ཤི་ཡའི་ནང་འགྲོ་རྗེས་ཨ་ནི་ཕ་གིའི་ནང་ལ་ཁོས་སྐད་ཆ་གལ་ཆེ་བོ་ག་རེ་བཤད་འདུག་ཡང་མར་ཕ་གིའི་ནང་ལ་ཝང་དབྱི་དང་ཨ་ནི་ར་ཤི་ཡའི་དཔོན་རིགས་སུ་སུ་ཐུག་འདུག་རེད་བ། ཨ་ནི་དཔོན་རིགས་དེ་ཚོ་བར་ལ་ཡང་བགྲོ་གླེང་ག་རེ་ག་རེ་བྱས་གྲོས་མོལ་ག་རེ་ག་རེ་བྱུང་འདུག་ཡང་མར་གྲོས་འཆར་ག་རེ་ག་རེ་བྱུང་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ངས་ང་ཚོ་ཐུང་ཐུང་ཅིག་གོ་ཚུལ་ན་བསམ་འདུག་རེད་བ། ཨ་ནི་དམིགས་བསལ་དེ་འདྲ་ར་ཤི་ཡའི་ནང་ལ་ཡོད་དེ་རིགས་འགོ་ཁྲིད་གལ་ཆེ་བོ་ཞིག་ཡང་བོད་ཀྱི་སྐོར་ལ་ཡང་སྐད་ཆ་ཏིག་ཙམ་ཅིག་བཤད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་ལ་ང་ཚོ་ཡང་དེའི་སྐོར་ལ་ཅིག་ད་ཐུང་ཐུང་ཅིག་གོ་ཚུལ་ན་བསམ་འདུག་རེད་བ། ད་དེ་ཡང་དང་པོ་ད་ནི་ད་ཝང་དབྱི་ད་ལན་ད་ར་ཤི་ཡའི་ནང་འགྲོ་ཡས་ཀྱི་དུས་ཚོད་ཁོ་རང་དེ་གལ་ཆེ་བོ་ཞེ་པོ་ཆགས་བསྡད་ཡོད་རེད། ད་དུས་ཚོད་དེ་གལ་ཆེ་བོ་ག་རེ་བྱས་ལབ་ན། ཨ་ནི་ད་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ཤོར་རྗེས་ཨ་ནི་ལོ་གཅིག་འཁོར་ཡོང་བའི་དེ་འདྲ་གི་དུས་ཚོད་ཡིན་ན་རེད། ཡང་མ་དེ་འདྲ་གི་དམག་ཤོར་ཡས་ཀྱི་ཉིན་མོ་གལ་ཆེ་བོ་ཞིག་ད་དུས་ཆེན་ད་ལབ་ན་འགྲིག་མ་རེད་བ། ག་ད་དེ་འདྲ་གི་ཉིན་མོ་གལ་ཆེ་བོ་ཞིག་སླེབས་ཡས་ཀྱི་ད་འགྲམ་ད་ག་རང་ལ་ད་ག་ད་ཝང་དབྱི་དེ་ཕར་འགྲོ་ཡ་རེད། ད་ཝང་དབྱི་ད་ལྟ་སྤྱི་ཟླ་2་པ་གི་ཚེས་22 23་ལ་ར་ཤི་ཡ་ལ་འགྲོ་རེད་བ། འོ་དེ་གི་ཤུགས་ལ་ག་ད་དུས་ཚོད་ད་ག་རང་ཡང་པའི་ཝང་དབྱི་འགྲོ་ཡ་དེ་གི་ད་ར་ཤི་ཡ་ལ་རྒྱབ་སྐྱོར་བཟོ་འདྲ་ཡིན་ན་རེད། ཡང་མ་ར་ཤི་ཡ་མཉམ་དུ་ཏིས་ག་ད་ཡའི་རྡོག་རྡོག་གི་རྣམ་འགྱུར་བསྟན་བཞིན་དུ་འགྲོ་ཡོད་པ་དེ་ཁོ་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དེ་མཉམ་དུ་ད་ཝང་དབྱི་ཕ་གི་ནང་འགྲོ་རྗེས་དང་པོ་དེ་ལ་ཝང་དབྱི་གིས་སུ་ཐུག་ཡོད་ལབ་ན། ད་དང་པོ་དེ་ལ་ད་ང་ཚོ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ཐུག་ཡོད་རེད་བ། ཨ་ནི་ལེབ་རོབ་དང་ད་ལྟ་འདི་ག་རེ་ཟེར་ཝང་དབྱི་ཐུག་རྗེས་ཨ་ནི་ད་ག་ད་རྒྱལ་ཁབ་གཉིས་ཀྱི་བར་ལ་གྲོས་མོལ་ཤུགས་ཆེ་བོ་བྱས་རེད་བ། ཨ་ནི་དམིགས་བསལ་བས་དེ་ད་ལྟ་ཝང་དབྱི་དང་ད་ལྟ་ལེབ་རོབ་གཉིས་ཁོ་རང་གཉིས་བར་ལ་བས་དེ་མི་སྒེར་གྱི་བར་ལ་ཞེ་པོ་འབྲེལ་བ་དམ་ཟབ་ཡོད་བཟོ་འདྲ་བས་དེ་ང་ཚོ་ཨིན་ཇི་སྐད་ད་མ་སོང་ན་dear friend འགྲོ་ད་བས་དེ་ཞེ་པོ་གྲོགས་པོ་ཉེ་བོ་ཡིན་རྒྱུ་དེ་འདྲ་གི་ག་ད་སྐད་ཆ་བཟོ་འདྲ་བཤད་དང་ཨ་ནི་དེ་མཉམ་དུ་གང་ལྟར་ད་ར་ཤི་ཡ་དང་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་དེ། ད་ལྟ་ང་ཚོ་ག་རེ་ཟེར་དེ། རྒྱ་ནག་གཉིས་ཀྱི་འབྲེལ་བ་དེ་ད་རྦད་དེ་ཧང་སང་དམ་ཟབ་ཡིན་ཟེར་བ། ཨ་ནི་དེའི་འབྲེལ་བ་དེ་དམ་ཟབ་ཡིན་པ་ཙམ་མ་ཟད། ཨ་ནི་དེའི་འབྲེལ་བ་དེ་ག་ད་རྒྱལ་ཁབ་གཞན་མ་སུ་གཅིག་གིས་གཏོར་སྐྱོན་བཏང་ཡ་ཐབས་ཤེས་བྱས་ཡོད་ན། ཨ་ནི་དེ་ལམ་ལྷོང་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར། དེ་འདྲ་གི་གང་ལྟར་ད་ཁོ་གཉིས་ཀྱི་སྐད་ཆ་རེ་བཤད་ཆ་ཡི་འདུག་བ། ཨ་ནི་དེ་གི་ཤུགས་ལ་གང་ལྟར་ད་རྒྱལ་ཁབ་གཞན་མ་ལབ་སྐབས་སུ་ཁོ་ཨ་རི་ཅིག་ལབ་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེ་ལ་ད་ལྟ་ཝང་ཡི་དང་ཨ་ནི་ལེབ་རོ་གཉིས་ཐུག་བྱས་ཨ་ནི་སྐད་ཆ་དེ་འདྲ་འདྲ་བོ་བཤད་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་གི་རྗེས་ལ་ཨ་ནི་ཝང་ཡི་གིས་སུ་ཐུག་ལབ་ན། ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཐུག་ཡོད་རེད་བ། ཨ་ནི་ཡང་པུ་ཏིན་དང་ཝང་ཡི་དེ་ཐུག་ཡ་ཡང་ཏིག་ད་ཁོ་གཉིས་ཐུག་སྟངས་དེ་གནད་འགག་ག་རེ་བྱས་ལབ་ན། ཨ་ནི་ད་ད་ལི་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས། ཨ་ནི་ད་ད་ལྟ་ང་ཚོ་ནུབ་ཕྱོགས་ཀྱི་དེ་རིགས་ཀྱི་ད་དཔོན་རིགས་གལ་ཆེ་སུ་ཅིག་ད་ག་ད་སུ་ཅིག་དང་ད་པུ་ཏིན་མཉམ་དུ་ཐུག་སྐབས་སུ། ཨ་ནི་དེ་སྐབས་སུ་པུ་ཏིན་གྱིས་ག་དུས་ཡིན་ན་ཡང་སྒྲོག་ཙེ་རིང་པོ་ཞེ་པོ་ཞིག་བརྒྱབ་བཞག་ཡོད་རེད། དཔེར་ན་དང་པོ་དེ་ལ་ཧྥ་རན་སི་སྲིད་འཛིན་མེག་རོན་ཐུག་སྐབས་སུ་སྒྲོག་ཙེ་རིང་པོ་ཞེ་པོ་ཞིག་བརྒྱབ་སོང་ང་། ཨ་ནི་དེའི་རྗེས་ལ་ད་ལྟ་འཇར་མ་ནི་གི་ཅན་སི་ལོ་ཨོ་ལབ་ཤོལ་ཐུག་སྐབས་སུ་སྒྲོག་ཙེ་རིང་པོ་ཞེ་པོ་བརྒྱབ་བསྡད་འདུག་ཨ། ཨ་ནི་དེའི་གི་རྗེས་ལ་ད་ལྟ་ང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་འགོ་ཁྲིད་དེ་ཚོ་ཐུག་ཡི་སྐབས་སུ་ཡང་སྒྲོག་ཙེ་རིང་པོ་ཞེ་པོ་ཞིག་གང་ལྟར་ཅིག་རྒྱག་ཡ་དེ་འདྲ་ཞིག་ཁོ་རང་གི་ད་གཏམ་ག་ལ་དེ་འདྲ་གི་ད་གང་ལྟར་དཔེ་ཐུག་འཕྲད་བྱེད་སྟངས་འདྲ་བོ་ཞིག་ཡོང་བྱེད་བསྡད་འདུག་ཨ། ད་ཡིན་ན་ད་ལས་དེ་ད་འདི་ག་རེ་ཟེར་ང་ཚོ་ཝང་ཡི་ཐུག་སྐབས་སུ་ཨ་ནི་རྦད་དེ་སྒྲོག་ཙེ་ཡང་ཏིག་ཙམ་ཉེ་བོ་ཡོད་པའི་བཟོ་འདྲ་ཡིན་ན་རེད། ཡང་མིན་ཏིག་ཙམ་གང་ལྟར་ད་ཏིག་ཙམ་གང་ལྟར་ཕན་ཚུན་བར་ལ་ཞེ་པོ་ཞིག་ཉེ་བོ་ཡིན་པའི་དེ་འདྲའི་གང་ལྟར་ད་ཁོའི་ཐུག་སྟངས་བཟོ་གང་ལྟར་བཟོ་འདྲ་ཅིག་དཔེ་ནང་ལ་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའང་མ་གང་ལྟར་ད་ལས་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ཨ་ནི་ཝང་ཡི་ཐུག་ཡི་སྐབས་སུ་ཡང་ཏིག་ཙམ་གང་ལྟར་ད་གང་ལྟར་ཏིག་ཙམ་ཁོ་ལ་གལ་ཆེ་བོ་ཞིག་བརྩི་གི་ཡོད་པའི་དེ་འདྲའི་གང་ལྟར་ད་ཕའི་འགྱུར་བ་བཟོ་འདྲ་ཅིག་གང་ལྟར་ཡོང་བ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དེ་ད་ང་ཚོ་ག་རེ་ཟེར་ད་ལྟ་དེ་ཝང་ཡི་དང་ད་ལྟ་པུ་ཏིན་གཉིས་ཐུག་བྱས་ཨ་ནི་ཁོ་གཉིས་ཀྱི་སྐད་ཆ་གལ་ཆེ་བོ་འདྲ་བོ་དེ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ག་ད་འཛམ་གླིང་རྒྱལ་སྤྱིའི་ཁྱོན་ཡོངས་ཁོ་རང་གི་ད་བདེ་འཇགས་ཀྱི་སྒང་ནས་ཡིན་ན་རེད། ཡང་མིན་ན་ཆབ་སྲིད་སྒང་ད་གང་ཅིའི་ཐད་ནས་དཀའ་ངལ་ཞེ་པོ་འཕྲད་དེ་འདྲ་གི་དུས་ཚོད་ཞིག་ལ་སླེབས་ཡོད་རེད་ཟེར་བ། འོ་དེ་གི་དུས་ཚོད་དེ་སྐབས་སུ་ཨ་ནི་ད་གང་ལྟར་ང་ཚོ་ར་ཤི་ཡ་དང་རྒྱ་ནག་གཉིས་གང་ལྟར་འགོ་ཁྲིད་བྱས་ཨ་ནི་ད་གང་ལྟར་དེ་དཀའ་ངལ་དེ་སེལ་གྱི་ཐབས་ཤེས་བྱས་ཡིན་ན་རེད། ཡང་མིན་དེའི་དཀའ་ངལ་དེ་ནི་གང་ལྟར་ད་ཐར་ར་བྱེད་དགོས་རེད་དོ། དེ་འདྲའི་གང་ལྟར་ད་ཁོ་གཉིས་ཀྱིས་གང་ལྟར་ཕའི་གྲོས་མོལ་བཟོ་འདྲ་རོ་བྱས་ཅིག་ཆགས་འདུག་ཨ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་རྒྱ་ནག་དང་ར་ཤི་ཡ་གཉིས་ཀྱི་ངོས་ནས་ད་གང་ལྟར་འཛམ་གླིང་རྒྱལ་སྤྱིའི་གི་དེ་རིགས་ཀྱི་ད་ང་ཚོ་ཁ་ལོ་ད་ཆབ་སྲིད་ཀྱི་འགྲོ་ལུགས་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་གཉིས་ག་དུས་ཡིན་ན་ད་ཕའི་ཁ་ལོ་ད་དེ་གང་ལྟར་གྲོས་འཆར་གྱི་བཟོ་འདྲ་ཡིན་ན་ཡང་མིན་ཁོ་གཉིས་ག་དུས་ཡིན་ན་ད་བསམ་ཚུལ་ཤུགས་ཆེ་བོ་དེ་ག་རེ་སླེབས་ལབ་ན། ད་དེ་ད་ལྟ་ང་ཚོ་རེ་ཨིན་ཇི་སྐད་ནས་ཤོད་ན་མལ་ཊི་ལེ་ཊ་རལ་ཁ་ལོ་ང་ཚོ་མལ་ཊི་པོ་ལར་ཝོརལ་ཌི་ལབ་རེད་བ། འོ་དེ་འདྲ་ཞིག་གོ་གི་ཡོད་ལབ། ད་མལ་ཊི་པོ་ལར་ཝོརལ་ཌི་ལབ་ན་འཛམ་གླིང་ནང་ལ་སྟོབས་ཆེན་རྒྱལ་ཁབ་མང་པོ་ཡོད་རྒྱུ། ཨ་ནི་སྟོབས་ཆེན་རྒྱལ་ཁབ་ཙམ་མ་ཡིན་པ་རྒྱལ་ཁབ་ཚང་མ་ལ་གོ་སྐབས་ཡོད་བསྡད་རྒྱུ་དེ་འདྲ་གི་ད་འཛམ་གླིང་ཞིག་གོ་གི་ཡོད་ལབ་མཁན་དེ་ཁོང་ཚོ་གི་འདོད་པ་ཤུགས་ཆེ་བོ་ཆགས་ཡོད། ད་དེ་གི་ཤུགས་ལ་གང་ལྟར་ཁོང་ཚོ་གིས་ནི་ག་རེ་ལ་ངོ་རྒོལ་བྱེད་ལབ་ན། ད་དེ་འདྲ་ང་ཚོ་ཨ་རི་གིས་ཟིན་རྒྱག་རྒྱུ་གང་ལྟར་སྟོབས་ཆེན་རྒྱལ་ཁབ་གཅིག་གིས་ཟིན་རྒྱུ་དེ་ལ་ཨ་ནི་ཁོང་ཚོ་གི་རྩ་བ་ཉིད་འདོད་པ་བྱེད་ཡོད་མ་རེད། ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་ཡུ་ནི་པོ་ལར་ཝོརལ་ཌི་ལབ་མཁན་ལ་ཁོང་ཚོ་རྩ་བ་ཉིད་འདོད་པ་བྱེད་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་དེ་གྲོས་མོལ་བྱེད་སྐབས་སུ་ཡང་ད་གང་ལྟར་ར་ཤི་ཡ་དང་ད་ང་ཚོ་ག་རེ་ཟེར་དེ་རྒྱ་ནག་གཉིས་ཀྱི་ནས་ག་དུས་ཡིན་ན་གང་ལྟར་མལ་ཊི་ལེ་ཊ་རལ་ལབ་མཁན་དེ་གང་ལྟར་ད་བས་དེ་དེ་འདྲ་གི་སྲིད་ཇུས་ཡིན་ན་ཡང་དེ་འདྲ་གི་ད་འགྲོ་སྟངས་བྱུང་བ་ལ་ཤུགས་ཞེ་པོ་ཞིག་རྒྱག་གི་ཟེར་བ། ཨ་ནི་དེ་གི་མཉམ་དུ་གང་ལྟར་སྟོབས་ཆེན་རྒྱལ་ཁབ་གཅིག་གིས་རྟག་པར་ཞིག་བརྙས་བཅོས་བཏང་ཡ་དེ་ང་ཚོ་གི་རྩ་བ་ནས་འཁུར་གི་མ་རེད་ལབ་མཁན་དེ་འདྲའི་གང་ལྟར་ད་ཁོ་གཉིས་སྐད་ཆ་འདྲ་བཤད་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའང་མ་ན་གང་ལྟར་ད་ལས་དེ་བས་ད་ལྟ་ཝང་ཡི་འགྲོ་བྱས་ཨ་ནི་ད་དེ་འདྲའི་གང་ལྟར་བས། ད་ར་ཤི་ཡའི་ད་དཔོན་རིགས་མཐོ་ཤོས་དེ་ད་པུ་ཏིན་ལེབ་རོ་ཁོ་ཚོ་མཉམ་དུ་ཐུག་བྱས་གང་ལྟར་ད་ཏིག་གང་ལྟར་རྒྱལ་ཁབ་གཉིས་བར་ལ་ཞེ་པོ་ཞིག་འབྲེལ་བ་དམ་ཟབ་ཡིན་ན་རེད། ཡང་མིན་ན་གང་ལྟར་ད་ཁོ་གཉིས་ཀྱི་ད་གང་ལྟར་ཁ་ལོ་ང་ཚོ་ཡི་ད་འབྲེལ་བ་དེ་མུ་མཐུད་ཞེ་པོ་ཞིག་གང་ལྟར་རྦད་དེ་གང་ལྟར་ཡག་པོ་ཞེ་པོ་ཞིག་ལ་འགྲོ་ཡ་ཡིན་པའི་དེ་གི་རྣམ་འགྱུར་ཤུགས་ཆེ་པོ་ཞིག་གང་ལྟར་བསྟན་ཤག་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟའི་ད་ལས་ད་ལྟ་ཝང་ཡི་དེ་ད་ལྟ་ར་ཤི་ཡ་ལ་མ་འགྲོ་གི་སྔོན་ལ་ཝང་ཡི་དེ་ག་ལ་གང་འཚམ་དཀར་རོ། ད་ལྟ་ང་ཚོ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཚོ་ག་ལ་གང་འཚམ་དཀར་ཡོད་རོ། ད་ང་ཚོ་དཔེར་ན་ཝང་ཡི་ད་ལྟ་འཇར་མ་ནི་ལ་སླེབས་ཡོད་སྐབས་སུ་ད་ཞེ་པོ་ལབ་སོང་བ། ག་ད་རྒྱ་ནག་གི་ངོས་ནས་ཕར་ར་ཤི་ཡ་ལ་མཚོན་ཆ་བཏང་ཡ་ཡིན་ན་དེ་ཚོ་རྩ་བ་ནས་འགྲིག་གི་མ་རེད་ད་ལབ། དེ་འདྲ་འདྲ་བོ་ལབ་ཡ་ཡིན་ན་རེད། ཡང་མིན་ད་ལྟ་ཨ་རི་དང་ཡུ་རོབ་སྤྱི་མཐུན་ཚོགས་པ་གཉིས་ཆར་གྱི་ངོས་ནས་ཞེ་པོ་དཀར་སོང་། ག་རེ་དཀར་ལབ་ན་ཨ་ནི་ད་གང་ལྟར་རྒྱ་ནག་གི་ངོས་ནས་མཚོན་ཆ་བཟོ་འདྲ་བཏང་ན་རྩ་བ་ཉིད་འགྲིག་གི་མ་རེད་ཟེར་མང་པོ་ཞེ་པོ་ཞིག་ལབ་ཚར་རེད། རྗེས་ད་ག་རང་ལ་ཨ་ནི་གང་ལྟར་ཝང་ཡི་ཡང་ཕར་ར་ཤི་ཡ་འགྲོ་རྗེས་གང་ལྟར་ཁོས་དེ་འདྲའི་སྐད་ཆ་བཟོ་འདྲ་ཅིག་གང་ལྟར་བཤད་འདུག་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་རྒྱ་ནག་གི་ངོས་ནས་ཞེ་དྲག་ཞེ་དྲག་ཅིག་གང་ལྟར་ནུབ་ཕྱོགས་རྒྱལ་ལ་ཁོ་བརྩི་གི་མེད་བཟོ་འདྲ་དེ་ཨ་ནི་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེའི་རྗེས་ལ་ད་ལྟ་ང་ཚོ་ག་རེ་ཟེར་ད་དེ། ད་ལྟ་ཝང་ཡི་ངོས་ནས་ད་ལྟ་པུ་ཏིན་དང་ལེབ་རོ་ཐུག་ཚར་རེད་རྗེས་ལ་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་དེ་བདེ་སྲུང་གི་ད་ཏིག་སི་དཔོན་རིགས་གལ་ཆེ་བོ་ད་ལྟ་ནི་ཁོ་ལ་པུ་ཤལ་ཕ་ཆེ་པུ་མིང་དེ་བྲིས་ཤག་ད་ནི་ཁོ་ལ་དེ་ནི་ཁོ་ལ་པ་ཏུ་ཤིབ་ལབ་མཁན་དེ་གི་མི་ཐུག་ད་ག་ད་བདེ་སྲུང་གི་དཔེ་མི་གལ་ཆེ་བོ་ཆགས་འདུག་བ། ཨ་ནི་ཁོ་གཉིས་ཐུག་སྐབས་སུ་ཨ་ནི་ཡང་ཁོ་གཉིས་བར་ལ་ད་གང་ལྟར་རྒྱལ་ཁབ་གཉིས་ཀྱི་ད་དེ་འདྲ་གི་ཁ་ལ་ང་ཚོ་ཡི་ད་འབྲེལ་བ་ཡར་རྒྱས་བཏང་ཡིན་ན་རེད། ཡང་མིན་མ་འོངས་པ་རྒྱལ་ཁབ་གཉིས་ཀྱི་གང་ལྟར་ད་ དཔལ་འབྱོར་གྱི་སྒང་ནས་ཡིན་ན་ཡང་མིན་ཆབ་སྲིད་སྒང་ནས་ཞེ་པོ་བྱས་ཡིན་པའི་དེ་འདྲའི་གང་ལྟར་ད་བགྲོ་གླེང་བྱས་རེད་བ། ཨ་ནི་དམིགས་སུ་བཀར་བྱས་མ་འོངས་པ་རྒྱལ་ཁབ་གཉིས་ཀྱི་བདེ་འཇགས་ཀྱི་ཆེད་དུ་གང་ལྟར་ད་མཉམ་རུབ་ཀྱི་ཐོག་ནས་ལས་ཀ་ག་རེ་ཡིན་ན་གང་ལྟར་ཞེ་པོ་བྱས་ཡིན་པའི་དེ་འདྲའི་གང་ལྟར་ཁོ་གཉིས་ཀྱི་གྲོས་མོལ་བཟོ་འདྲ་ཅིག་བྱས་བྱས་རེད་བ། ཨ་ནི་ད་དེ་ཁོ་གཉིས་ད་ལྟ་གྲོས་མོལ་བྱེད་སྐབས་སུ་ཨ་ནི་སྐད་ཆ་གལ་ཆེ་བོ་ད་ལྟ་ར་ཤི་ཡའི་དེ་གི་ད་བདེ་སྲུང་གི་མི་དེ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་རྒྱ་ནག་འདྲ་བོ་ལ་ཆ་བཞག་པ་ན་ཨ་ནི་གང་ལྟར་ཐའེ་ཝན། ཧོང་ཀོང་། ཤིན་ཅང་། ཨ་ནི་བོད་ཀྱི་ད་དཀའ་ངལ་ཚོ་གནས་སྟངས་གནད་དོན་ཚོ་སྒང་ལ་དཀའ་ངལ་ཞེ་པོ་ཅིག་ཚོ་ལ་འཕྲད་ཀྱི་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ཨ་ནི་དེ་གི་གང་ལྟར་ཆབ་སྲིད་ཀྱི་དཀའ་ངལ་དེ་ཚོ་ཁ་ལ་འཁྱེར་བྱས་ཨ་ནི་ཁྱེད་ཚོ་རྒྱ་ནག་ལ་དཔེ་ཞེ་པོ་ཅིག་གང་ལྟར་རྦད་དེ་སྐྱོན་བརྗོད་དེ་འདྲ་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་ག་དུས་ཡིན་ན་དེ་གི་གནད་དོན་ཡིན་ན་ཡང་དེ་དཀའ་ངལ་ཞིག་དེ་ལ་རྟག་པར་ཁྱེད་ཚོ་ལ་རྒྱབ་སྐྱོར་ཡོད་ད་ཟེར། རྡོག་རྡོག་བཤད་ན་ཁྱེད་ཚོ་གི་ག་རེ་འགྲེལ་བཤད་རྒྱབ་སྐྱོར་དེ་ལ་ཨ་ནི་ང་ཚོ་གི་རྒྱབ་སྐྱོར་ཞེ་པོ་ཅིག་ཡོད་ཟེར། དེ་རིགས་སྐད་ཆ་གཙང་མ་གཙང་རྐྱང་ཅིག་ཨ་ནི་ར་ཤི་ཡ་དེ་བཤད་ཅིག་ཆགས་ཀྱི་འདུག་བ། འོ་དེ་གི་ཤུགས་ལ་ད་གང་ལྟར་མ་འོངས་པ་རྒྱ་ནག་གི་ངོས་ནས་ཐའེ་ཝན་ཟ་བར་འགྲོ་བ་ཡིན་ན་གང་ལྟར་ར་ཤི་ཡའི་ད་རྒྱབ་སྐྱོར་ཡོད་མདོག་མདོག་ཁོ་བཤད་ཡོད་དེ་གསལ་པོ་གསལ་རྐྱང་ཅིག་གང་ལྟར་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་མདང་དགོང་ད་གང་ལྟར་ཝང་ཡི་ཕེབས་ནང་འགྲོ་བྱས་ཨ་ནི་ད་གང་ལྟར་ར་ཤི་ཡའི་དཔོན་རིགས་གལ་ཆེ་ཤོས་གསུམ་དེ་ཐུག་བྱས་ཨ་ནི་ད་དེ་འདྲ་གི་གྲོས་མོལ་བྱས་རེད་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་ད་ལྟ་ང་ཚོ་ད་ཨ་ནི་ད་རྒྱ་ནག་དང་ར་ཤི་ཡ་གཉིས་ཀྱི་ད་འབྲེལ་བ་དང་འབྲེལ་བ་དེ་དང་དཔེ་ཡང་འབྲེལ་བྱས་ང་ཚོ་ཐུང་ཐུང་ཅིག་ག་རེ་གོ་ཚུལ་ལྟར་ན། ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་ནང་ལ་གང་ལྟར་ཏིག་ད་ར་ཤི་ཡ་ལ་གང་ལྟར་རྒྱལ་ཁ་ཞིག་ཐོབ་ཀྱི་མེད་པའི་བཟོ་འདྲ་ཡིན་ན་ཡང་མིན་ར་ཤི་ཡ་ལ་དཀའ་ངལ་ཞེ་པོ་ཞིག་འཕྲད་སྐབས་སུ་ཨ་ནི་རྒྱ་ནག་གི་ངོས་ནས་ད་རུང་ཡང་མུ་མཐུད་ཕར་ར་ཤི་ཡ་ལ་རྒྱབ་སྐྱོར་བྱས་བཟོ་འདྲ་ཡིན་ན་ཡང་མིན་ར་ཤི་ཡ་ནས་འབྲེལ་བ་ཡག་པོ་ཞེ་པོ་བཞག་གི་གི་གནད་འགག་དང་ཡང་མིན་དེ་གི་ད་གང་ལྟར་ཕར་ང་ཚོ་ཁ་ལོ་ད་དེ་འདྲ་གི་རྒྱུ་མཚན་ཐུག་ས་གཙོ་བོ་འདྲ་དེ་ད་ག་པར་ཡོད་ལབ་ན། ད་དེ་ད་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་པ་དེ་འགྲེལ་བཤད་ག་རེ་ལབ་ན། ཨ་ནི་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་ར་ཤི་ཡའི་ནང་ལ་གང་ལྟར་པུ་ཏིན་དེ་མུ་མཐུད་ར་ཤི་ཡའི་སྲིད་འཛིན་བྱེད་ཐུབ་པ་དེ་ཨ་ནི་རྒྱ་ནག་གི་ཆབ་སྲིད་ཀྱི་དགོས་མཁོ་རེད་ལབ་ད་དེ་རེད་བ། ད་འདི་ག་ལབ་ན་ཨ་ནི་ད་ལྟ་གི་དུས་ཚོད་འདི་ལ་ཨ་རི་དང་རྒྱ་ནག་གཉིས་དེ་ཞེ་པོ་ཞིག་གང་ལྟར་གདོང་གཏུག་ཡོང་བས་ཡང་མིན་ཁོ་གཉིས་ཞེ་པོ་ཞིག་དཀའ་ངལ་ཡོང་བས་དེ་འདྲ་གི་གང་ལྟར་ད་འཛམ་གླིང་གི་དེ་རིགས་ཆབ་སྲིད་ཀྱི་འགྱུར་བ་ཞིག་གང་སླེབས་བསྡད་ཀྱི་རེད་བ། ཨ་ནི་དེའི་སྐབས་སུ་ཨ་རི་ལབ་ཡི་སྐབས་སུ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་མང་ཆེ་བ་ཡུ་རོབ་མང་ཆེ་བ་ཞིག་གང་ལྟར་ཨ་རི་གི་རྒྱབ་ལོགས་ལ་ཡང་ལངས་བསྡད་ཀྱི་རེད་བ། ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཙམ་མ་ཡིན་པ་གང་ལྟར་དམངས་གཙོ་མང་ཆེ་བ་དེ་གང་ལྟར་ད་ཨ་རི་མཉམ་དུ་གང་ལྟར་ད་འགྲོ་མཁན་འདྲ་བོ་ཅིག་ཁོ་ཆགས་བསྡད་ཡོད་རེད་བ། ད་རེད་བ། འོ་དེ་འདྲའི་དུས་ཚོད་ཀྱི་སྐབས་སུ་ཨ་ནི་རྒྱ་ནག་ལ་ཡང་ད་དུས་སུ་དཔུང་སྒྲིག་མཁན་གྱི་བཟོ་འདྲ་ཅིག་ཁོ་དགོས་ཀྱི་ཡོད་རེད་བ། ཨ་ནི་དཔུང་སྒྲིག་མཁན་དེ་ཡང་ད་བྱང་ཀོ་རི་ཡ་འདྲ་བོ་དང་གཅིག་པུས་གལ་འགྲིག་གི་མ་རེད་བ། ད་དེ་ལས་ཏིག་ཤུགས་ཆེ་ཞིག་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡ་དེ་ད་ལྟ་གི་དུས་ཚོད་ལ་རྒྱ་ནག་མཉམ་དུ་ག་ལ་གང་འཚམ་དཔུང་ཤུགས་ཆེ་བོ་ཞིག་སྒྲིག་ཐུབ་ཡོད་རེད་བ། ཨ་ནི་ར་ཤི་ཡ་ཙམ་མ་ཡིན་པ་ད་ལྟ་གི་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་མཉམ་དུ་ད་དགྲ་དགྲ་ནག་ཆགས་ཀྱི་ཡོད། ད་གང་ལྟར་པུ་ཏིན་གྱི་མིག་ནང་ལ་ནུབ་ཕྱོགས་ཀྱི་དཔོན་རིགས་དེ་ཚོ་ད་རྩ་བ་ཉིད་ནས་གང་ལྟར་ད་དེ་འདྲའི་གང་ལྟར་ད་གྲོགས་པོ་བཟོ་འདྲ་ཞིག་མཐོང་གི་ཡོད་མ་རེད་བ། འོ་དེའི་སྐབས་སུ་ཨ་ནི་རྒྱ་ནག་གི་ངོས་ནས་པུ་ཏིན་བེད་སྤྱོད་བཏང་རྗེས་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ལ་ཕར་ག་འདྲ་སེ་ངོ་རྒོལ་བྱེད་དགོས་འདུག་ཡང་མིན་ནུབ་ཕྱོགས་རྒྱལ་ཁབ་ལ་གང་ལྟར་ཕར་དཀའ་ངལ་ག་འདྲ་སེ་སྤྲད་དགོས་འདུག་ལབ་མཁན་དེ་འདྲའི་གང་ལྟར་ལམ་ཁ་བཟོ་འདྲ་ཅིག་གང་ལྟར་ཡར་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་གི་དུས་ཚོད་འདི་ལ་གང་ལྟར་པུ་ཏིན་དཀའ་ངལ་ཞེ་པོ་འཕྲད། ཡང་མིན་ན་པུ་ཏིན་ཞེ་པོ་ཞིག་གང་ལྟར་མྱ་ངན་ཞིག་དུས་ཚོད་སྐབས་སུ་ཨ་ནི་རྒྱ་ནག་གིས་རོགས་པ་བྱས་རྗེས་ཨ་ནི་པུ་ཏིན་གྱི་དབང་ཆ་དེ་མུ་མཐུད་ག་འདྲ་སེ་གནས་པ་བྱེད་དགོས་འདུག་ཡང་མིན་ན་པུ་ཏིན་དེ་མུ་མཐུད་ར་ཤི་ཡའི་སྲིད་འཛིན་ག་འདྲ་བྱེད་ཐུབ་པ་བྱེད་དགོས་འདུག་ལབ་མཁན་དེ་སྒང་ལ་ཨ་ནི་རྒྱ་ནག་གིས་ཤུགས་རྒྱག་གི་ཡོད་རེད་ལབ་ད། རེད་བ། ཨ་ནི་དེ་མ་གཏོགས་དཔེར་ན་ཆ་བཞག་པ་ན་ཨ་ནི་ད་ད་ལན་དེ་ད་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེའི་ནང་ལ་ད་ར་ཤི་ཡ་ལ་དཀའ་ངལ་ཞེ་པོ་ཞིག་འཕྲད་རྗེས་ཨ་ནི་མཐའ་མ་དེ་ལ་པུ་ཏིན་སྲིད་འཛིན་ལ་བབས་དགོས་མཁན་འདྲ་བོ་ཡང་མིན་ན་པུ་ཏིན་ལ་དེར་སྲོག་ལ་ཉེན་ཁ་བྱུང་བ་ན་ཨ་ནི་ར་ཤི་ཡའི་ནང་ལ་སྲིད་འཛིན་གསར་པ་ཞིག་ཁོ་སླེབས་ཡིན་པ་བརྒྱ་ཆ་100་རེད་བ། ཨ་ནི་ཡང་དེ་གི་སྲིད་འཛིན་གསར་པ་དེ་སྲིད་ཇུས་ག་རེ་ཁུར་ཡོང་གི་རེད། ཡང་དེ་གི་སྲིད་འཛིན་གསར་པ་དེ་ཏིག་སི་ནུབ་ཕྱོགས་རྒྱལ་ཁབ་མཉམ་དུ་ཉེ་བོ་བྱས་བཟོ་འདྲ་དང་ཡང་མིན་ན་ཏིག་སི་ཡུ་རོབ་ལ་ཏིག་སི་ཕར་ཉེ་བོ་ཤུགས་ཆེ་བོ་ཆགས་ཡོད་ན་ཨ་ནི་དེ་གི་ཐད་ཀར་རྒྱ་ནག་ལ་དཀའ་ངལ་འཕྲད་ཡོད་རེད་བ། འོ་དེ་འདྲ་གི་ད་གང་ལྟར་ཕའི་ཐབས་ཇུས་རང་བཞིན་གྱི་གནད་འགག་ཞིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་རྒྱ་ནག་གི་ངོས་ནས་དེ་འདྲ་ཅིག་བྱེད་ཀྱི་ཡོད་རེད་ཟེར། གནས་ཚུལ་དབྱེ་ཞིབ་པ་དེ་འདྲ་གི་འགྲེལ་བཤད་རྒྱག་གནས་ཚུལ་དབྱེ་ཞིབ་པ་དེ་ཚོ་གིས་ཨ་ནི་ད་དེ་འདྲའི་གང་ལྟར་འགྲེལ་བཤད་འདྲ་བོ་ཅིག་རྒྱག་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་དེ་ནས་ང་ཚོ་ག་རེ་ཟེར་ད་དེ། ད་ལྟ་དེ་རྒྱ་ནག་དང་ར་ཤི་ཡ་ཡུཀ་རེན་ཁོ་ཚོ་དང་འབྲེལ་བ་གྱི་སྐོར་ལ་ད་ང་ཚོ་མཐའ་མ་དེ་ལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་དེ་ད་ལྟ་འཇར་མ་ནི་གི་དེ་རིང་གི་ཚོགས་འདུ་གལ་ཆེ་བོ་དེ་གི་ནང་ལོགས་ལ་ཨ་ནི་ད་ལྟ་ང་ཚོ་རྒྱ་ནག་གི་དེ་རིང་ཕྱི་སྲིད་བློན་ཆེན་ཟུར་པ་ད་ལྟ་ཝང་དབྱི་གི་ངོས་ནས་ཨ་ནི་ད་ལྟ་རྒྱ་ནག་གི་དེ་རིང་ང་ཚོ་ག་རེ་ཟེར་དེ། ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་གང་ལྟར་དཀའ་ངལ་ནས་སེལ་ཡི་དེ་རིགས་ཀྱི་ད་ཞི་བའི་གི་ལམ་ཁ་བཟོ་འདྲ་ཅིག་གང་ལྟར་ཁུར་གྱི་ཡིན་མདོག་མདོག་དེ་རིགས་ཞི་བའི་ལམ་ཁ་བཟོ་འདྲ་ཅིག་གང་ལྟར་བཙལ་གྱི་ཡིན་མདོག་མདོག་དེ་རིགས་སྐད་ཆ་ཅིག་བཤད་སོང་ཨ། འོ་དེ་བཤད་པ་ནང་ལྟར་གྱི་ད་ད་ལྟའི་ཆར་དེ་འདྲ་བོ་ཞིག་ཡོང་བསྡད་འདུག་གང་ལྟར་རྒྱ་ནག་གི་བསྟན་རྒྱུ་རེད་ཟེར་ན་ད་ཆ་རྐྱེན་12ཟེར་ཡོད་པའི་དེ་འདྲ་གི་ད་གང་ལྟར་12 peace plan ལབ་མཁན་དེ་འདྲ་གི་12 point peace plan ལབ་མཁན་དེ་འདྲ་གི་ཅིག་ཡོང་བསྡད་འདུག་བ། འོ་ད་དེ་སྐོར་ལ་ང་ཚོ་ཐུང་ཐུང་ཅིག་གོ་ཚུལ་ན་སོང་འདུག་བ། ད་དེ་ཡང་ད་ལྟ་འདི་རྒྱ་ནག་གི་བསྟན་རྒྱུ་གི་ད་ལྟ་ཆ་རྐྱེན་ད་ལྟ་ཞི་བའི་གི་དེ་འདྲ་ཆ་རྐྱེན་12དེ་ནང་ལ་རྦད་དེ་ཚང་མ་གྲ་རྒྱས་པ་དེ་ད་ལྟ་གལ་ཧ་སུ་གོ་ཡི་མི་འདུག་བ། ད་ཡིན་ན་དེ་ནང་ལ་གལ་ཆེ་བོ་ཁ་ཤས་ཁོ་ཚོས་ག་རེ་ལབ་ན། དང་པོ་དེ་ལ་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེའི་ནང་ལ་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་པ་ན་རྩ་བ་ཉིད་ནས་འགྲིག་གི་མ་རེད། ཡང་མིན་འདི་རྒྱ་ནག་གིས་རྩ་བ་ཉིད་ནས་ཁས་ལེན་མེད་ལབ་ནས་དེ་འདྲ་གི་དེ་ཅིག་བཤད་ཤེས་རེད་བ། འོ་དེའི་ཤུགས་ལ་ཡང་དེ་གང་ལྟར་ར་ཤི་ཡ་ན་ཁོ་སྐད་ཆ་ར་བཤད་བསྡད་ཀྱི་རེད། གང་ལྟར་ད་ར་ཤི་ཡ་ཡིན་ན་ཡང་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་རྗེས་ཨ་ནི་དམག་མཚམས་བཞག་པ་ན་ཨ་ནི་དེ་འགྲིག་གི་མ་རེད། རྒྱ་ནག་གིས་དེ་འདྲ་གི་སྐད་ཆ་སུ་ར་བཤད་རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གཉིས་ཆར་གྱི་ངོས་ནས་གང་ལྟར་ད་མི་མང་དཀྱུས་མ་དང་ཡང་མིན་ན་མི་མང་ཉེས་པ་མེད་ས་ལ་གཏོར་སྐྱོན་བཏང་ན་རྩ་བ་ཉིད་འགྲིག་གི་མ་རེད་ལབ་ནས་དེ་འདྲ་གི་ཡང་ཕེ་ཁ་ལོ་དེ་འདྲ་གི་ད་ཆ་རྐྱེན་གྱི་བཟོ་འདྲ་བསྟན་ཡ་ཅིག་ཆགས་ཤག་རེད་བ། ཨ་ནི་ད་དེ་ཡང་སྤྱིར་བཏང་ཆ་རྐྱེན་མང་པོ་ཞིག་འདུག་དེ་ཡིན་ན་ད་ག་ལ་གང་འཚམ་ཁ་ཤས་ཅིག་དེ་རིང་གསལ་བོ་ཞེ་དྲག་ཅིག་མི་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ད་ལན་དེ་ད་རྒྱ་ནག་གི་ངོས་ནས་ད་ག་ད་ཁོ་རང་ཚོ་རང་གི་དེ་འདྲ་གི་ད་ཞི་བའི་གི་གྲོས་མོལ་བྱས་སོ་ར་ཡིན་ན་ཡང་མིན་ན་དེ་ནས་ཞི་བའི་གི་ད་ང་ཚོ་ཕའི་ཆ་རྐྱེན་སོ་ར་བཀོད་ལབ་ན་ཨ་ནི་དེ་ཞེ་དྲག་ཞེ་དྲག་ཡག་པོ་ཞིག་ད་གལ་ཡོང་གི་མ་རེད་བསམ་འདུག་རེད་བ། ད་དེ་ཡང་སྤྱིར་བཏང་ཁ་སང་མང་གི་བརྙན་ཐུང་ནང་བཤད་བཤད་ཡིན་པ། ཨ་ནི་དེ་རྒྱ་ནག་གི་ཁྱེར་ཡོད་པ་ན་ད་དེ་ཞི་བའི་གྲོས་མོལ་དེ་དངོས་གནས་གི་རྦད་དེ་ཁ་ལོ་ད་དྲང་བདེན་གྱི་སོ་ར་ཡིན་ན་ཡང་མིན་ན་དངོས་གནས་ཀྱི་གཙང་མ་གཙང་རྐྱང་དེ་ལ་ཁག་པོ་རེད་ལབ་ད་རེད་བ། ཨ་ནི་འདི་ཁག་པོ་ཡིན་པ་དང་དང་པོ་དེ་ལ་རྒྱ་ནག་དེ་ཕར་ཏིག་ཙམ་ར་ཤི་ཡ་ལ་ཉེ་བོ་ཡོད་དེ་ཁོ་གསལ་བོ་གསལ་རྐྱང་ཆགས་རེད་བ། ཨ་ནི་ར་ཤི་ཡ་ལ་ཉེ་བོ་ཙམ་མ་ཟད་ཨ་ནི་ད་ལྟ་དེང་སང་ཉེ་ཆར་འདི་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་གང་ལྟར་ཛེ་ལན་སི་ཀི་གི་ངོས་ནས་ཕར་རྒྱ་ནག་ལ་ཁ་པར་ག་དུས་བཏང་ན་དེ་ཁ་པར་རྩ་བ་ཉིད་ནས་རྒྱ་ནག་གིས་ཁས་ལེན་བྱས་མ་སོང་ལ། ད་དུང་བྱས་ན་ཛེ་ལན་སི་ཀི་ཁ་པར་རྩ་བ་ཉིད་ནས་རྒྱ་ནག་གིས་བཀྱག་མ་སོང་ལ། ད་དུང་ཛེ་ལན་སི་ཀི་ཁ་པར་བཏང་རྗེས་རྒྱ་ནག་རོགས་པ་བྱེད་རོགས་བྱེད་ལབ་ནས་དེ་འདྲ་གི་ཁོ་ཆེད་དུ་ཁ་པར་བཏང་རེད་བ། འོ་དེ་གང་ལྟར་ཁ་པར་གཅིག་ཡང་བཀྱག་མ་སོང་ལ་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་རྒྱ་ནག་གི་ངོས་ནས་དེ་འདྲ་གི་ཞི་བའི་གྲོས་མོལ་སོགས་ལ་དེ་འདྲའི་ཆ་རྐྱེན་ཅིག་ཁུར་ཡོང་ན་ཨ་ནི་དེ་ཡུཀ་རེན་ལ་ཕན་པ་ཅིག་ཡོང་གི་མ་རེད་དོ། དེ་འདྲའི་གང་ལྟར་ད་ལྟའི་ཆ་ལ་ཅིག་ཕལ་ཆེར་རེ་བ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ང་ཚོ་རྒྱ་ནག་དང་ད་ལྟ་ར་ཤི་ཡ་ཡུཀ་རེན་ཨ་ནི་ད་ལྟ་ཨ་རི་ཁོ་ཚོ་དང་འབྲེལ་བ་ཅིག་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་ཅན་ད་དེ་མཉམ་དུ་ང་ཚོ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་ན་ད་སྤྱི་ཟླ་2་པ་གི་ཚེས་23་དེ་ཚོ་ནང་ལ་ཨ་ནི་ད་ལྟ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཨ་ནི་ཡང་དེ་འདྲ་གི་ཁ་ལ་ང་ཚོ་གི་ཚོགས་འདུ་གལ་ཆེ་བོ་ཡང་མིན་དེ་གི་ཚོགས་འདུ་དེ་བརྒྱུད་བྱས་འོས་ཤོག་གལ་ཆེ་བོ་ཞིག་བླུགས་ཡོད་རེད་བ། ཨ་ནི་དེ་གི་འོས་ཤོག་དེ་ག་རེ་ཆེད་དུ་བླུགས་ཡོད་ལབ་ན། ཨ་ནི་ད་ལྟ་ཡུཀ་རེན་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་དམག་མི་ཡང་མིན་ན་ར་ཤི་ཡའི་མཚོན་ཆ་ཡང་མིན་ན་ར་ཤི་ཡའི་དམག་སྒར་ཚང་མ་གང་མགྱོགས་མགྱོགས་ད་ཕྱིར་འཐེན་བྱེད་དགོས་རེད་ལབ་ནས་དེ་འདྲའི་སྒང་ལ་འོས་ཤོག་ཅིག་བླུགས་ཡོད་རེད་བ། ཨ་ནི་དེ་འོས་ཤོག་དེ་བླུགས་པའི་ནང་ལ་ཨ་ནི་ད་ལན་གྱི་འོས་ཤོག་དེ་ཧང་སང་ཡིན་ད་དེ་འདྲ་གི་ལོ་རྒྱུས་རང་བཞིན་གྱི་ད་དེ་འོས་བསྡུ་གལ་ཆེ་བོ་ཅིག་ཆགས་ཡིན་ལབ་རེད་བ། ད་དེ་ལོ་རྒྱུས་རང་བཞིན་གྱི་འོས་བསྡུ་གལ་ཆེ་བོ་ག་རེ་ཆགས་ལབ་ན། ཨ་ནི་ད་ལན་གྱི་འོས་བསྡུ་འདི་ནང་ལ་རྒྱལ་ཁབ་ཧང་སང་མང་པོ་ཅིག་གིས་ཨ་ནི་ད་ད་ལན་གྱི་ཕའི་འོས་བསྡུ་ག་ལ་ང་ཚོ་ཕའི་ད་འོས་བསྡུ་བྱེད་ཀྱི་གྲོས་འཆར་དེ་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱས། ད་གྲོས་འཆར་དེ་ག་རེ་ཟེར་ན་ར་ཤི་ཡའི་དམག་མི་ཕར་ཕྱིར་འཐེན་བྱེད་དགོས་ལབ་ཉེ་རེད་བ། འོ་དེ་ལ་ད་རྡོག་རྡོག་བཤད་པ་ན། མཉམ་འབྲེལ་རྒྱལ་ཚོགས་ནང་ལ་རྒྱུག་གི་རྒྱལ་ཁབ་141་གི་ངོས་ནས་རྒྱབ་སྐྱོར་བྱས། ད་ག་རེ་རྒྱབ་སྐྱོར་བྱས་ལབ་ན། ཨ་ནི་ཡུཀ་རེན་ནང་ལ་ཡོད་རྒྱུ་ར་ཤི་ཡའི་དམག་མི་ཚང་མ་ཕྱིར་འཐེན་མཚོན་ཆ་ཚང་མ་ཕྱིར་འཐེན་བྱས་རྗེས་དམག་མཚམས་བཞག་དགོས་རེད་ལབ་ཉེ་དེ་ལ་རྒྱལ་ཁབ་147་གྱིས་རྒྱབ་སྐྱོར་རེད་བ། ཨ་ནི་རྒྱལ་ཁབ་བདུན་གྱིས་འོས་ཤོག་བླུགས་ཡོད་མ་རེད། ད་དེ་ད་རྡོག་རྡོག་དེ་རེད། ད་ཕྱིར་འཐེན་བྱེད་དགོས་ཡང་མ་རེད། རྡོག་རྡོག་ཡང་མ་ཕྱིར་འཐེན་མ་བྱས་ན་འགྲིག་གི་མ་ག་ད་དཀྱིལ་མ་ལ་བསྡད་མཁན་གྱི་རྒྱལ་ཁབ་བདུན་ད་དེ་མཉམ་རྒྱལ་ཁབ་བདུན་ནི་རྒྱ་གར་རྒྱ་ནག་ད་ཡས་ཡིན་པར་ཁོ་གཉིས་ཆ་གིས་བླུགས་ཡོད་མ་རེད་བ། ཨ་ནི་དེ་གི་རྗེས་ལ། ཨ་ནི་ད་མ་ཁ་ཟེར་རྒྱལ་ཁབ་བདུན་གྱིས་རྒྱབ་སྐྱོར་བྱས་ཡོད་མ་རེད། ད་དོ་ཁར་རྒྱབ་བྱས་ན་ར་ཤི་ཡའི་དམག་མི་ག་དེ་ཡུཀ་རེན་ནང་བསྡད་ན་འགྲིག་གི་རེད་རྡོག་རྡོག་དེ་འདྲ་གི་གང་ལྟར་མ་གཏོགས་ཕྱིར་འཐེན་བྱེད་དགོས་རེད་ལབ་ཉེ་དེ་ལ་གང་ལྟར་རྒྱབ་སྐྱོར་བྱས་ཡོད་མ་རེད་བ། དཔེར་ན་ད་དང་པོ་ད་ར་ཤི་ཡས་ཁོ་རང་རྒྱབ་སྐྱོར་བྱས་ཡོད་མ་རེད་བ། ཨ་ནི་བྱང་ཀོ་རི་ཡ་སི་རི་ཡ་འདྲ་བོ་ད་གང་ལྟར་རྒྱལ་ཁབ་བདུན་གྱིས་རྒྱབ་སྐྱོར་བྱས་ཡོད་མ་རེད་བ། ཨ་ནི་རྒྱལ་ཁབ་32་ཀྱིས་འོས་ཤོག་བླུགས་ཡོད་མ་རེད། ད་32་དེ་ནང་ལ་ད་རྒྱ་གར་རྒྱ་ནག་ཨ་ནི་སྤྱིར་བཏང་གི་ད་ཨི་རན་འདྲ་བོ་ད་མང་པོ་ཞེ་པོ་ཅིག་གང་ལྟར་ལ་ཚུད་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའང་མ་གང་ལྟར་མདང་དགོང་དུ་ད་ལྟ་འོས་ཤོག་དེའི་ནང་ལ་རྒྱལ་ཁབ་142་ཤིག་ལ་རྒྱབ་སྐྱོར་བྱས། ད་དེ་གལ་ཆེ་བོ་ག་རེ་བྱས་ལབ་ན། ཨ་ནི་ད་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་ནང་ལ་ཨ་ནི་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་དེ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་མ་གཏོགས་གཞན་མ་ཡོད་མ་རེད་ཟེར་དེ་འདྲ་གི་གང་ལྟར་བསམ་ཚུལ་ཤུགས་ཆེ་བོ་སླེབས་བསྡད་ཀྱི་ཡོད། ཨ་ནི་དམིགས་བསལ་ད་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་དེ་ཆབ་སྲིད་རྩོད་རྒྱུ་རེད་ལབ་ནས་ཤུགས་ཆེ་བོ་སླེབས་བསྡད་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟ་ངའི་གི་གནས་ཚུལ་ལ་སླེབས་སྐབས་སུ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལ་རྒྱལ་ཁབ་141་གིས་རྒྱབ་སྐྱོར་བྱས་སླེབས་སྐབས་སུ་ཨ་ནི་ད་དེ་གང་ལྟར་དེ་ནུབ་ཕྱོགས་རྒྱལ་ཁབ་ཙམ་རེད་མི་འདུག་ཨ་ནི་ད་དེ་མཉམ་དུ་དེ་འདྲ་ད་ང་ཚོ་ལྷོ་ཨ་མེ་རི་ཀ་ཡིན་ན་རེད། ཨ་ནི་ད་ལྟ་ཨ་ཧྥི་རི་ཀ་དེ་འདྲ་ཨེ་ཤི་ཡ་ད་གང་རྒྱལ་ཁབ་ག་ལ་གང་འཚམ་ཞིག་ཡོད་རེད་བ། ཨ་ནི་ཡུ་རོབ་དང་ནུབ་ཕྱོགས་རྒྱལ་ཁབ་ཚང་མ་ནི་རྒྱལ་ཁབ་141་ཁོ་རང་མེད་བ། ཁོ་ཚོ་བསྡོམས་རྒྱལ་ཁབ་50་ཙམ་མ་གཏོགས་མེད་བ་རེད་བ། ཨ་ནི་དེ་གི་ཤུགས་ལ་ཨ་ནི་ད་ལན་གྱི་འོས་ཤོག་དེ་གང་ལྟར་ད་ཏིག་བདེན་པ་ལ་ཕྱོགས་སུ་ཉེ་སོ་ར་ཡིན་ན་ཡང་ད་ལན་ཏིག་དེ་གལ་ཆེ་བོ་ཞིག་ཆགས་རེད་ལབ་ནས་དེ་འདྲའི་གང་ལྟར་ཕའི་ད་བསམ་ཚུལ་སོ་ར་བཤད་ཞིག་ཆགས་བསྡད་འདུག་རེད་བ། དེ་ཅན་ད་དེ་ཉིན་དེ་ནི་མཐའ་མ་དེ་ལ་ད་ལྟ་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟའི་ཆ་ལ་ད་ནས་ད་དབྱིན་ཇི་གི་ངོས་ནས་མགོ་ནས་ཡང་ཕར་ད་ཡུཀ་རེན་ལ་དེ་འདྲ་གི་ད་ཡང་ད་དབྱིན་ཇི་གི་ཟེར་རྒྱུ་གི་ཊེང་ལབ་དགོས་རེད། ཡང་ཐང་ག་རེ་དེ་འདྲ་ཡང་བཏང་ཡ་ཡིན་པའི་དེ་འདྲ་སྐད་ཆ་ཞིག་ཡོང་བསྡད་འདུག་རེད་བ། ད་དེ་ཡང་ད་ལྟ་མདང་དགོང་ཐོག་ད་ང་ཚོ་དབྱིན་ཇི་གི་བདེ་སྲུང་བཀའ་བློན་དེ་ད་ཝོ་ལེ་སི་བན་ཕལ་ཆེར་ཡིན་བསམ་རེད་བ། ཨ་ནི་ཁོ་གི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་གལ་སྲིད་ད་ལྟ་ང་ཚོ་དབྱིན་ཇི་གི་ངོས་ནས་བཏང་བཞག་རྒྱུ་ཊེང་དེ་ཚོ་ཕར་ད་ལྟ་ཡུཀ་རེན་གྱི་དམག་མི་ནས་ཡུཀ་རེན་གྱི་དམག་མི་ངོས་ནས་ད་བེད་སྤྱོད་ཡག་པོ་ཞེ་པོ་ཞིག་བཏང་ཐུབ་ན། ཨ་ནི་རྗེས་ལ་ང་ཚོ་དབྱིན་ཇི་ངོས་ནས་མགོ་ནས་ཡང་ཊེང་ག་ལ་གང་འཚམ་ཅིག་མང་པོ་བཏང་ཡ་ཡིན་པའི་དེ་རིང་འཆར་གཞི་ཡོད་ཟེར་དེ་རིང་ག་ལ་སྐད་ཆ་འདྲ་བོ་ཅིག་མདང་དགོང་ནས་བཤད་ཅིག་ཆགས་བསྡད་འདུག་རེད་བ། འོ་དེ་ར་སོང་ན་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ང་ཚོ་ད་དེ་རིང་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རོ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ད་ལྟ་སང་ཉིན་གནངས་ཉིན་ད་ཡང་ང་ཚོ་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་ཡ་ཐབས་ཤེས་བྱས་ཨ་ནི་ཚང་མ་གཟིགས་རོགས་བྱེད་ལེ། ལགས་སོ་ཐུགས་རྗེ་གནང་། ཨ་ནི་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་བྱེད།